སེམས་ཙམ་པའི་ལུགས་བཀག་པ་ལ་ལུང་གི་གནོད་པ་མེད་པར་བསྟན་པའོ་ཟེར། འོ་ཡ། ད་སེམས་ཙམ་པ་གི་ལུགས། ད་ཕྱི་རོལ་མེད་པའི་ཤེས་པ་རང་བཞིན་གྱིས་གྲུབ་པ་ཡོད་ཟེར་ནས་སེམས་ཙམ་པ་གི་འདོད་ཚུལ། དེ་ད་གོང་ནས་ཕྱོགས་དོན་འགོག་གོ་མོ། ད་སེམས་ཙམ་པ་གི་ལུགས་བཀག་ནོ་དེ་ལུང་གི་གནོད་པ་མེད་དེ་ཟེར་ན། རྒྱལ་བའི་ལུང་གིས་མི་གནོད་ཟེར། ལུང་གི་དགོངས་པ་ཡིན་ནོ་ད་དེ་སྟོན་རྒྱུ། གསུམ་པ་ནི། དེ་ལྟར་སེམས་ཙམ་པའི་ལུགས་བཀག་པ་ལ་རིགས་པས་མི་གནོད་པར་མ་ཟད་ཟེར། འོ་ད་སེམས་ཙམ་པ་གི་ལུགས་བཀག་པ་དེ་ལ་རིགས་པས་གནོད་པ་མེད་པར་མ་ཟད་ལུང་གིས་གནོད་པ་སྲིད་པ་མ་ཡིན་ཏེ་ཟེར། འོ་ཡ། ལུང་གིས་གནོད་པ་མེད། གང་གི་ཕྱིར་ཟེར་ན། ད་རྒྱུ་མཚན་གང་གི་ཕྱིར་ཟེར་ན། ཡང་དག་པར་རྫོགས་པའི་སངས་རྒྱས་རྣམས་ཀྱིས་ནི་རང་གི་ལུགས་ལ་གསུང་རབ་འགར་ཡང་དངོས་པོ་བདེན་པར་ཡོད་ཅེས་མ་བསྟན་པའི་ཕྱིར་རོ་ཟེར། འོ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་རང་ལུགས་ལ། ད་དངོས་པོ་བདེན་པར་ཡོད་པ་མ་བསྟན་དུ་དང་། འོ་ཡ། ད་རྩོད་འདི་སེལ་བྱེད་ཟེར་ནས་ཡར་བཅད་དོ་ནོ་མོ། སངས་རྒྱས་རྣམས་ཀྱིས་ནི་འགར་ཡང་དངོས་པོ་ཡོད་ཅེས་མ་བསྟན་ཏོ་ཟེར་ནས། འོ་ད་སངས་རྒྱས་ཀྱི་རང་ལུགས་ལ། གསུང་རབ་འགར་ཡང་དུ་ཟེར། ད་གསུང་རབ་ཁ་ཡིན་ན་ཅིག་བདེན་པར་ཡོད་པ་ར་དེ་མོ་སྟོན་དགོས་ནོ་ཡིན་གྱི་ན། རྒྱལ་བའི་རང་ལུགས་མིན་ཟེར་ནོ། འོ་ད་སངས་རྒྱས་ཀྱི་དགོངས་པ་མིན་ཟེར། ད་གསུང་རབ་དེ་དང་དེ་གི་ད་དགོངས་པ་ཡིན་ན་ར། དགོས་དབང་གིས་དེ་ལྟར་གསུངས་བཏང་ན་ར། སངས་རྒྱས་རང་ཉིད་ཀྱི་དགོངས་པ་མིན། རང་ལུགས་མིན་ཟེར་ནོ། འོ་དེ་རེད། སངས་རྒྱས་རྣམས་ཀྱིས་ནི་རང་གི་ལུགས་ལ་གསུང་རབ་འགར་ཡང་དངོས་པོ་བདེན་པར་ཡོད་ཅེས་མ་བསྟན་པའི་ཕྱིར་རོ། དེ་ཡང་ལང་ཀར་གཤེགས་པ་ལས། སྲིད་པ་གསུམ་ནི་བཏགས་པ་ཙམ། ངོ་བོ་ཉིད་ཀྱིས་དངོས་པོ་མེད། བཏགས་པ་དངོས་པོའི་ངོ་བོར་ནི། རྟོག་གེ་བ་དག་རྟོགས་པར་འགྱུར། རང་བཞིན་མེད་ཅིང་རྣམ་རིག་མེད། ཀུན་གཞི་མེད་ཅིང་དངོས་མེད་ན། བྱིས་པ་ངན་པ་རྟོག་གེ་བ། རོ་དང་འདྲ་བས་འདི་དག་བརྟག་ཟེར། ཞེས་གསུངས་སོ་ཟེར། འོ་ད་ལང་ཀར་གཤེགས་པའི་མདོ་འདི་གི་ད་གསལ་བོ་ཡོད། ད་འདི་འགྲེལ་བ་ཆི་ཡོད་གི་ཟེར་ན། རྐང་བ་དང་པོས་སྲིད་པ་གསུམ་ནི་བཏགས་པ་ཙམ་ཟེར་གོ་ནོ་གི། འོ་ཡ། རྐང་བ་དང་པོ་གིས་ཆི་བསྟན་ཡོད་གི་དེ་ཟེར་ན། སྲིད་གསུམ་བློས་བཏགས་པ་ཙམ་དུ་ཡོད་པར་བསྟན་ལ་ཟེར། འོ་ཡ། ད་སྲིད་པ་གསུམ་པོ། འོ་ཡ། ད་སྲིད་གསུམ་ཟེར་ནི་ད་སྣོད་བཅུད་ཡོངས་སུ་རྫོགས་པ། འོ་ཡ། བློས་བཏགས་པ་ཙམ་དུ་ཡོད་པར་བསྟན་དུ་དང་། འོ་ཡ། རྟོག་པས་བཏགས་པ་ཙམ་དུ། འོ་ཡ། མིང་གིས་བཏགས་པ་ཙམ་དུ་ཡོད་པར་བསྟན། བློས་བཏགས་པ་ཙམ་དུ་ཡོད་དུ། འོ་འདི་ན་བློས་བཏགས་པ་ཙམ་དུ་ཡོད་པར་བསྟན་དུ་གོ་ནོ། འོ་འདི་རྒྱུ་མཚན་འདི་རེད། འོ་ཡ། བློ་གིས་བཏགས་པ་ཙམ་དུ་ཡོད་ཟེར་ནས་དེ་བསྟན་ཡོད། བློས་བཏགས་པ་ཙམ་ཡིན་པར་བསྟན་དེ་ར་ཟེར་གི་མེད་ར་ནི། བློས་བཏགས་པ་ཙམ་དུ་ཡོད་པར་བསྟན་ཟེར། འོ་ཡ། ད་སྲིད་པ་གསུམ་པོ་ཐམས་ཅད་པོ་བློས་བཏགས་པ་ཙམ་དུ་ཡོད་ཟེར། འོ་དེ་རེད། ཡང་སུ་གོ་ནི་རེད། ད་ངོ་བོ་ཉིད་ཀྱིས་མེད་ནོ་མ་གཏོགས། བློས་བཏགས་པ་ཙམ་དུ་ཡོད་ཟེར། ད་ཐ་སྙད་དུ་ཡོད་ནོ། འོ་ད་དེ་མོ་ཟིག་བསྟན་འོང་། བློས་བཏགས་པ་ཙམ་དུ་ཡོད་པར་བསྟན་ལ། རྐང་བ་གཉིས་པས་ནི་དེའི་དོན་བསྟན་ཏེ་ཟེར། རྐང་བ་གཉིས་པ་གིས་བློས་བཏགས་པ་ཙམ་དུ་ཡོད་པ་གི་དོན་བསྟན་ཡོད། ངོ་བོ་ཉིད་ཀྱིས་དངོས་པོ་མེད། འོ་ད་བློས་བཏགས་པ་ཙམ་དུ་ཡོད་ཟེར་གོ་ནོ་གི་དོན་ཆི་རེད་ཟེར་ན། ད་ངོ་བོ་ཉིད་ཀྱིས་མེད་ནོ། འོ་ཡ། ངོ་བོ་ཉིད་ཀྱིས་དངོས་པོ་མེད། འོ་དེ་རེད། འདི་གི་རྐང་བ་གཉིས་པ་གིས་བློས་བཏགས་པ་ཙམ་དུ་ཡོད་པ་གི་དོན་དུ་བསྟན་ཡོད། དེའི་དོན་བསྟན་ཏེ། དེ་ཡང་ངོ་བོ་ཉིད་ཀྱིས་གྲུབ་པའི་དངོས་པོ་མེད་པར་བསྟན་པས་ཟེར། དེའི་དོན་ཆི་བསྟན་ཡོད་གི། བློས་བཏགས་པ་ཙམ་དུ་ཡོད་པའི་དོན་ཆི་བསྟན་ཡོད་གི་ཟེར་ན། ད་ངོ་བོ་ཉིད་ཀྱིས་གྲུབ་པའི་དངོས་པོ་མེད་པར་བསྟན་ཡོད་གི། ངོ་བོ་ཉིད་ཀྱིས་གྲུབ་པའི་དངོས་པོ་མེད་ཟེར་ནོ་ར། ད་བློས་བཏགས་པ་ཙམ་དུ་ཡོད་ཟེར་ནོ་གཉིས་དོན་འདྲ་ནོ། འོ་ཡ། ངོ་བོ་ཉིད་ཀྱིས་གྲུབ་པ་མེད་པ་ཡིན་གྱི་དངོས་པོ་ཡེ་མེད་མིན་ཞེས་པའོ་ཟེར། ད་ངོ་བོ་ཉིད་ཀྱིས་དངོས་པོ་མེད་ཟེར་གོ་ནོ་ག་ཡིན་ན། ད་ངོ་བོ་ཉིད་ཀྱིས་གྲུབ་པ་མེད་པ་དེ་ཡིན་ནོ་མ་གཏོགས། ངོ་བོ་ཉིད་ཀྱིས་གྲུབ་པ་མེད་ནོ་དེ་བསྟན་ཡོད་ནོ་མ་གཏོགས། དངོས་པོ་ཡེ་མེད་མིན་ཞེས་པའོ། ད་གཏན་མེད་མིན་ཟེར་ནོ་འོ་དེ་རེད། ངོ་བོ་ཉིད་ཀྱིས་དངོས་པོ་མེད་དེ་རེད། དེ་ལྟར་བློས་བཏགས་པ་ཙམ་ནི་ངོ་བོ་ཉིད་ཀྱིས་གྲུབ་པའི་དངོས་པོར་ཟེར། འོ་ཡ། ད་དེ་ལྟར་བློས་བཏགས་པ་ཙམ་ལ་ཟེར། འོ་ད་བློས་བཏགས་པ་ཙམ་ལ་ད་ ངོ་བོ་ཉིད་ཀྱིས་གྲུབ་པའི་དངོས་པོར། འོ་ཡ། དེ་ཁོ་ན་ཉིད་ཀྱི་དོན་མ་རྙེད་པའི་རྟོག་གེ་བས་འདོད་དོ་ཟེར། འོ་ཡ། ད་དོན་གྱི་ཡིན་ཚུལ་ལ་བློས་བཏགས་པ་ཙམ་དུ་ཡོད་པ་དེ་མོ་ཟིག་ཡིན་ནི་རེད། དོན་གྱི་གནས་ཚུལ་ངོ་མ་དེ་ལྟར་ཡིན་པ་ལ་ད། ད་གནས་ཚུལ་ངོ་མ་མ་རྟོགས་པ་དེ་དང་ད། ངོ་བོ་ཉིད་ཀྱིས་གྲུབ་པའི་དངོས་པོར་འདོད་གོ་ནོ་དེ་ཡིན་གྱི་ན། དེ་ཁོ་ན་ཉིད་ཀྱི་དོན་མ་རྙེད་པ་གི་རྟོག་གེ་བ་གིས་ད་དེ་འདོད་གོ་གི། འོ་ཡ། བློས་བཏགས་པ་ཙམ་དེ་ལ་ད་ངོ་བོ་ཉིད་ཀྱིས་གྲུབ་པའི་དངོས་པོ། འོ་ཡ། དངོས་པོ་ཡིན་པར་རྟོག་གེ་བ་གིས་ད་འདོད་གོ་གི། འོ་ཡ། དོན་གྱི་སྟེང་ནས་བློས་བཏགས་པ་ཙམ་དུ་ཡོད་པ། འོ་ཡ། ད་བློས་བཏགས་པ་ཙམ་ཡིན་པ་དེ་ལ་ད་ངོ་བོ་ཉིད་ཀྱིས་གྲུབ་པ་ཡིན་པར་གང་གིས་འདོད་གོ་གི་ཟེར་ན། ད་དེ་ཁོ་ན་ཉིད་ཀྱི་དོན་མ་རྙེད་པ་གི་སྟོང་ཉིད་མ་རྟོགས་པ་གི་རྟོག་གེ་བ་གིས་ད་དེ་འདོད་གོ་གི། འོ་ཡ། ད་རྟོག་གེ་བ་ཟེར་གོ་ད་ཚོ་ཅིག་ཟེར་གོ་ནི་རེད། གཏན་ཚིགས་ར་དེ་ལ་བརྟེན་ནས་ད་གནས་ལུགས་འཚོལ་མཁན་འདྲ་དེ་མོ་ཡིན་ན་ད་རྟོག་གེ་བ་དེ། འོ་ཡ། རྟོག་གེ་བ་གི་ནང་ན་ཡང་ཅིག་ཟེར་གོ་ནི་རེད། རྟོག་གེ་བ་གི་འདོད་འདོད་ད་ཡོངས་རྫོགས་སྒྲོ་བཏགས་ཡིན་དགོས་ནི་འོ་དེ་མོ་ཟིག་ཡིན་དགོས་ནི་རེད། འོ་ཡ། རྟོག་གེ་བས་འདོད་དོ་ཟེར་ན་ད་ཕྱི་ནང་གི་རྟོག་གེ་བ་གཉིས་ཀ་འོང་ནི་རེད། རྟོག་གེ་བ་འདི་ནི། ཡང་རྟོག་གེ་བས་འདོད་དོ་ཞེས་པ་ནི་བཏགས་པ་ཞེས་པ་གཉིས་ཀྱིས་སྟོན་ནོ་ཟེར་ན། བཏགས་པ། འོ་ཡ། བཏགས་པ་ཞེས་པ་རྐང་པ་གཉིས་ཀྱིས། བཏགས་པ་དངོས་པོའི་ངོར་ནི་རྟོག་གེ་བ་དག་རྟོགས་པར་འགྱུར་ཟེར་གོ་ནོ། འོ་དེ་རེད། བཏགས་པ་དངོས་པོའི་ངོར་ནི་རྟོག་གེ་བ་དག་རྟོགས་པར་འགྱུར་ཟེར་ན། བློས་བཏགས་པ་ཙམ་ལ་ད། དངོས་པོའི་ངོར། འོ་ཡ། ད་ངོ་བོ་ཉིད་ཀྱིས་གྲུབ་པ་ཡིན་པར་རྟོག་གེ་བ་རིགས་ཀྱིས་ད་དེ་ལྟར་འདོད་པར་འགྱུར་ཟེར་གོ་ནོ། འོ་དེ་རེད། འོ་ཡ། བཏགས་པ་ཞེས་པ་གཉིས་ཀྱིས་སྟོན་ནོ་ཟེར། བཏགས་པ་ཞེས་པ་རྐང་པ་གཉིས་ཀྱིས་སྟོན་ཟེར་ནོ། འོ་དེ་རེད། ངོ་བོ་ཉིད་ཀྱིས་གྲུབ་པ་མེད་པར་སྤྱིར་བསྟན་པ་སྟེ་ཟེར་ན། ད་དེའི་ཡན་ཆད་ནས་ངོ་བོ་ཉིད་ཀྱིས་གྲུབ་པ་མེད་པ། འོ་ཡ། སྲིད་པ་གསུམ་པོ་ཐམས་ཅད་པོ་ངོ་བོ་ཉིད་ཀྱིས་གྲུབ་པ་མེད་པ་དེ་ད་སྤྱིར་བསྟན་པ་ཡིན་ཟེར། སྤྱིར་བསྟན་རེད། དེ་མན་ཆད་ནས་ད་བྱེ་བྲག་ཏུ་སྟོན་པ་དེ་མན་ཆད་རེད། བྱེ་བྲག་ཏུ་བྱས་ཏེ་སྟོན་པ་ནི། འོ་ད་བྱེ་བྲག་ཏུ་བྱས་ནས་ཆི་གེ་སྟོན་གོ་གི་ཟེར་ན། རིལ་བ་ཞེས་པ་རང་བཞིན་དང་གཟུགས་ཅན་གཉིས་ཀ་ལ་འཇུག་པ་ལས་འདིར་གཟུགས་ཅན་ལ་བྱ་སྟེ་ཟེར་ན། འོ་ཡ། ད་རིལ་བ་ཤབ་དང་གན་དྷེ་ར་ས་སྤར་ཁ་ཟེར་ནས་འོ་ཟིག་འདོན་པ་ནི་མ་ནོ་གི་ད་ནོ། རིལ་བ་ཟེར་གོ་ནོ་དེ་ཡིན་གྱི་ན། ཚུར་བསྒྱུར་ན་རང་བཞིན་ར་གཟུགས་ཅན་གཉིས་ཀ་ལ་འཇུག་གི། རང་བཞིན་ལ་འཇུག་རིགས་ར་འོ་གི། ཡང་ད་གཟུགས་ལ་འཇུག་པ་དེ་ར་འོ་གི། འདོད་ཡོན་ལྔ་གི་སྟེང་ན་འགྱོ་བ་ཅི་ད་གཙོ་བོ་གཟུགས་སྒྲ་དྲི་རོ་རེག་བྱ་ལྔ་དེ་ད་རིལ་བ་ཤབ་དང་གན་དྷེ་ར་ས་སྤར་ཁ་ཟེར་ནས་དེ་གི་ཟེར་གོ་གི་མོ། འོ་ཡང་རིལ་བ་ཟེར་གོ་ནོ་འདི་ཚུར་བསྒྱུར་ན་རང་བཞིན་ལ་ར་འཇུག་གི། འོ་རང་བཞིན་དང་གཟུགས་གཉིས་ཀ་ལ་འཇུག་པ་ལས་འདིར་གཟུགས་ཅན་ལ་བྱ་སྟེ་ཟེར་ན། སྐབས་འདི་ནས་རིལ་འདི་གི་ཚུར་བསྒྱུར་དུས་ད་གཙོ་བོ་གཟུགས་ཅན་ལ་བྱ། འོ་ཡ། གཟུགས་ཅན་ལ་བྱ་ཟེར་ན་ད་གོང་ན་བསྒྱུར་བོ་ནོ་ག་ད་ཙིག་གེ་ཟིག་འགྱུར་ཙིག་གེ་ཟིག་ཅིག་མ་འགྲིག་ཟིག། རང་བཞིན་མེད་ཅིང་རྣམ་རིག་མེད་ཟེར་གོ་ནོ་ག་ད་གཟུགས་ཅན་མེད་ཅིང་རྣམ་རིག་མེད་ཟེར་གོ་ནོ་གི་དོན་དག་ག་འབབ་གི་ཟེར་གོ་ནོ། འོ་ཡ། འདི་སྐབས་ནས་ད་ག་རིལ་བ་ཟེར་གོ་ནོ་ད་རང་བཞིན་ན་མི་འགྱུར་ཟེར། གཟུགས་ཅན་ལ་འགྱུར་ཟེར། གཟུགས་ཅན་ལ་འགྱུར་ན་ད་གཟུགས་ཅན་མེད་ཅིང་རྣམ་རིག་མེད་ཟེར་ན་ད་གཟུགས་མེད་ཤེས་པ་མེད་ཟེར་གོ་ནོ་འོ་དོན་དག་དེ་ཡོང་གོ་ནོ། གཟུགས་ཅན་ལ་བྱ་སྟེ་རྣམ་རིག་ཅེས་པའི་བརྡ་སྟོབས་ཀྱིས་སོ་ཟེར་ན། རྣམ་རིག་ཅེས་པའི་བརྡ་སྟོབས། ད་རྣམ་རིག་ཡིན་གྱི་ན་ཤེས་པ་ཡིན་གྱི་ན་གཟུགས་ཅན་དུ་མ་གྲུབ་པ་རེད། འོ་ཡ། ད་གཟུགས་དང་ཤེས་པ་ཟེར་ནས། འོ་ཡ། དེ་ན་ད་གྲོགས་ལ་ཤེས་པ་ཡོང་ནོ་ག་གི་སྟེང་ནས་བལྟས་ན་ད་འདི་སྐབས་ཀྱི་འདི་ག་ད་རང་བཞིན་ལ་བསྒྱུར་ན་མི་འགྲིག་གི་ཟེར་ནོ། གཟུགས་ཅན་ལ་བསྒྱུར་ན་ད་འགྲིག་གི་ཟེར་ནོ། རྣམ་རིག་ཅེས་པའི་བརྡ་སྟོབས་ཀྱིས་སོ་ཟེར་ན་ད། གྲོགས་ལ་རྣམ་རིག་ཡོང་བའི་བརྡ་ནོ་ད། འོ་ཡ། ད་དང་པོ་རང་བཞིན་མེད་ཅིང་ཟེར་གོ་ནོ་ག་གཟུགས་ཅན་མེད་ནོ་དེ་གོ་དགོས། རྣམ་རིག་ཅེས་པའི་བརྡ་སྟོབས་ཀྱིས་སོ་ཟེར། འོ་ཡ། འོ་ད་དེ་བརྡ་གི་གྲོགས་ཡོང་སྲིད་དང་ན་ད་བུ་དང་བུ་མོ་ཟེར་ནས། ད་དེ་གི་གཅིག་གཅིག་གྲོགས་ཡོང་གི། འོ་ཡ། སྒོ་ཕྱི་སྒོ་ཟེར་ནས་སྔ་སྒོ་དྲ་ཕྱི་སྒོ་ཟེར་ཡོང་གི་ན་ཡང་གཅིག་གཅིག་དེ་གི་གྲོགས་ཡོང་གི། འོ་དེ་ད་གྲོགས་ཀྱི་སྟོབས་ཀྱིས། ཚིག་གྲོགས་པ་ད་རྣམ་རིག་ཡོང་ནོ་དེ་གི་ད། ད་གི་ སྐབས་འདི་གི་རི་བ་དེ་ད་གཟུགས་ཅན་ལ་བསྒྱུར་ན་ད་འགྲིག་གི། འོ་ཡ། ད་གཟུགས་ཅན་མེད་ཅིང་རྣམ་རིག་མེད་ཟེར། དེ་ནས་ད་ཀུན་གཞི་མེད་ཅིང་ཟེར། ཀུན་གཞི་མེད་ནོ། ད་དངོས་མེད་ན་ཟེར། དངོས་མེད་ཅེས་པའི་དངོས་པོ་ནི། དངོས་མེད་ན་ཟེར་གོ་ནོ་གི་དངོས་པོ་ག་ད་གང་གོ་དགོས་དེ་ཟེར་ན། དངོས་མེད་ཅེས་པའི་དངོས་པོ་ནི་ཤེས་པ་དང་གཟུགས་ཅན་གྱི་དངོས་པོ་མེད་པར་བསྟན་ཟིན་པས་ཟེར། འོ་ད་ཤེས་པ་ར་རྣམ་རིག་མེད་ནོ་ར། གཟུགས་ཅན་མེད་ནོ་ད་གོང་ནས་བསྟན་བཏང་ཟིན། འོ་དེ་ལྟ་ན་འོར་གི་ད་སྟོན་དགོས་དོན་མེད། ད་དངོས་མེད་ཟེར་ནོ་ག་གི་དངོས་པོ་ག་གང་ལ་གོ་དགོས་ཟེར་ན། ད་ཤེས་པ་ར་གཟུགས་ཅན་གྱི་དངོས་པོ་མེད་པར་བསྟན་ཟིན་པས་འདིར་ངོ་བོ་ལ་ཡིན་ལ་ཟེར། དེ་སྐབས་ཀྱི་དངོས་མེད་ན་ཟེར་གོ་ནོ་གི་དངོས་པོ་ག་ངོ་བོ་ལ་གོ་དགོས་ཟེར། འདིར་ངོ་བོ་ལ་ཡིན་ལ། དེ་ཡང་དངོས་པོ་བདེན་པ་བཀག་པའི་ངོ་བོ་དང་ཟེར། འོ་ད་ངོ་བོ་གང་ལ་གོ་དགོས་ཟེར་ན། ད་དངོས་པོ་བདེན་པ་བཀག་པའི་ངོ་བོ། འོ་ཡ། བདེན་གྲུབ་ཀྱིས་སྟོང་པའི་ངོ་བོ། འོ་ཡ། ད་སྟོང་པ་ཉིད། ངོ་བོ་ཟེར་གོ་ནོ་ད་སྟོང་པ་ཉིད་ལ་ར་གོ་དགོས། དངོས་པོ་མེད་པ་གཞན་རྣམས་ལའང་བྱའོ་ཟེར། དེ་མ་གཏོགས་པའི་དངོས་མེད་འདུས་བྱས་གཞན་པ་རིགས། འདུས་མ་བྱས་གཞན་པ་རིགས་ར་བྱ། དེས་ན་ད་འདིའི་སྐབས་ཀྱི་ཀུན་གཞི་མེད་ཅིང་དངོས་མེད་ན་ཟེར་གོ་ནོ་གི་དངོས་པོ་མེད་ཟེར་གོ་ནོ་གི་དངོས་པོ་ག་སྟོང་པ་ཉིད་ལ་ར་གོ་དགོས། དེ་འཕྲོ་ད་དངོས་མེད་འདུས་མ་བྱས་ཀྱི་དངོས་མེད་གཞན་པ་ལ་ར་གོ་དགོས། འོ་དེ་ན་ད་འདི་ཆི་ཟིག་ཡོང་ངེ་ད་གི་དེ་ན་ད། ད་གཟུགས་ཤེས་པ། འོ་ཡ། ད་དེ་གི་ཆི་ཟིག་ནི་རེད། ད་དེ་གི་ཁོངས་ནས་ལྡན་མིན་འདུ་བྱེད་བཟོ་ཡོང་ན་ར་ཆོག་གོ་ནི་རེད། འོ་ཡ། ཀུན་གཞི་གི་སྟེང་ན་ད་བག་ཆགས་མ་གཏོགས་གོ། འོ་དེ་ཡིན་ན་ད་གཟུགས་ཤེས་ལྡན་མིན་འདུ་བྱེད་གསུམ་པོ་རང་བཞིན་གྱིས་མེད་ནོ། དེ་ཡན་ཆད་ནས་ད་འདུས་མ་བྱས་རིགས་ད་ངོ་བོ་ཉིད་ཀྱིས་མེད་ནོ། ད་སྟོང་པ་ཉིད་ཁོ་རང་ཡིན་གྱི་ན་ར་ངོ་བོ་ཉིད་ཀྱིས་མེད་ནོ། འོ་ད་དེ་རིགས་བསྟན་ཡོད། གཟུགས་ཅན་མེད་ཅིང་རྣམ་རིག་མེད། ཀུན་གཞི་མེད་ཅིང་དངོས་མེད་ན། འོ་ཡ། ད་བྱིས་པ་ངན་པ་རྟོག་གེ་བ་རོ་དང་འདྲ་བས་འདི་དག་བརྟགས་ཟེར་ནོ་ད། དེ་དག་ཡོངས་སུ་རྫོགས་པ་དངོས་པོ་དང་དངོས་མེད་ཡོངས་སུ་རྫོགས་པ་ངོ་བོ་ཉིད་ཀྱིས་མེད་པ་ཡིན་པ་ལ་ཟེར་ནོ། རང་བཞིན་གྱིས་མེད་པ་ལ་ད། འོ་ཡ། ད་བྱིས་པ་ངན་པ་རྟོག་གེ་བ་རོ་དང་འདྲ་བས་འདི་དག་བརྟགས་ཟེར་ནོ་ད་སྒྲོ་བཏགས་ནོ། འོ་དེ་རེད། ད་རོ་དང་འདྲ་ཚུལ་ནི་དེ་ཁོ་ན་ཉིད་དཔྱོད་པའི་ནུས་པའི་སེམས་མེད་པའོ་ཟེར་ན། དེ་ཁོ་ན་ཉིད་ལ་དཔྱོད་པའི་ནུས་པ་མེད་ནོ། འོ་དེ་མོ་གི་སེམས་མེད་ནོ། བློ་གྲོས་དེ་མེད་ནོ། དེ་མོ་གི་རྒྱུ་མཚན་གྱིས་ད་རོ་དང་འདྲ་ཚུལ་ཟེར། རོ་དང་འདྲ་བ་ཡིན། འོ་ཡ། ད་འོ་ཟེར་ཁ་དཔེ་ན་ར་ད་བ་ཀ་རྩྭ་ཉིད་ཤིང་ཉིད་དག་ཏུ་ཟེར་གོ་ནོ་དེ། དཔྱད་པ་གཏོང་རྒྱུ་པོ་གི་རྣམ་རིག་མེད་ནོ། འོ་དེ་མོ་མང་ང་ཚོགས་ན་ད་རྩྭ་ཉིད་ཤིང་ཉིད་དག་ཏུ་ཚོགས་གི་ཟེར་ནས། འོ་ད་དེ་ཟེར་གི། འོ་ད་འདི་ན་ར་རོ་དང་འདྲ་ཚུལ་ཟེར་ནས། ད་རྣམ་དཔྱོད་མེད་ནོ་གི་དོན་དག་དེ་རེད། རོ་དང་འདྲ་ཚུལ་ནི་དེ་ཁོ་ན་ཉིད་དཔྱོད་ནུས་པའི་སེམས་མེད་པའོ་ཟེར། དེ་དང་ད་ལང་ཀར་གཤེགས་པ་གི་མདོ་ཀ་གི་དོན་ད་གསལ་བོ་ཟིག་འགྲེལ་རྒྱབ་ཐུབ་དང་། ལུང་དེས་ནི་ཁམས་གསུམ་གྱི་གཞན་དབང་རང་བཞིན་གྱིས་ཡོད་པར་འདོད་པ་བཀག་གོ་ཟེར་ནོ། འོ་ད་ལུང་དེ་གིས་ཁམས་གསུམ་གྱི་གཞན་དབང་སྲིད་གསུམ། སྲིད་པ་གསུམ་ན་གཏོགས་པ་ཙམ་ཟེར་ནས། ད་ཁམས་གསུམ་གྱི་གཞན་དབང་ཐམས་ཅད་པོ་ད་རང་བཞིན་གྱིས་ཡོད་པར་འདོད་པ་དེ་བཀག་ཟིག། གལ་ཏེ་ལུང་དེ་དག་གིས། འོ་ཡ། གལ་ཏེ་ལུང་དེ་དག་གིས་གཅིག་གཞན་དབང་ལ་ཅིག་ཤོས་ཀུན་བརྟགས་གཟུང་འཛིན་རྫས་ཐ་དད་ཀྱི་ངོ་བོ་ཉིད་ཀྱིས་སྟོང་པ་བསྟན་པས་མི་གནོད་དོ་སྙམ་ན། ཡང་སེམས་ཙམ་པ་གིས་ད་ལང་ཀར་གཤེགས་པའི་ལུང་ཀ་གི་མདོ་ཀ་གི་གཅིག་ལ་གཅིག་མེད་པ་དེ་བསྟན་ཡོད་གི། གཅིག་ལ་གཅིག་མེད་པ་ཟེར་ན་ད་གཞན་དབང་ལ་ད་ཀུན་བརྟགས་གཟུང་འཛིན་རྫས་ཐ་དད་ཀྱི་ངོ་བོ་ཉིད་ཀྱིས་སྟོང་པ་སེམས་ཙམ་པ་ཁུ་གི། འོ་ཡ། གཞི་གཞན་དབང་དེ་ད་གཟུང་འཛིན་རྫས་གཞན་དུ་ཡོད་པས་སྟོང་པ། འོ་ཡ། གཞི་གཞན་དབང་དེ་ད་གཟུང་འཛིན་རྫས་ཐ་དད་དུ་གྲུབ་པས་སྟོང་པ་དེ་བསྟན་ཡོད་གི་ཟེར། སེམས་ཙམ་པ་ཁུ་གི་ལུགས་ཀྱི་སྟོང་ཉིད་དེ་བསྟན་ཡོད་ནོ་ད་ཡང་ལུང་ཀ་གི་མི་གནོད་གི་དེ་ཟེར་ན། འོ་ཡ། སེམས་ཙམ་པ་གི་གྲུབ་མཐའ་དེ་ལ་མི་གནོད་གི་དེ་ཟེར་ན། མི་གནོད་དོ་སྙམ་ན། དེ་འདྲ་དེ་ནི་ཡང་དག་པའི་སྟོང་ཉིད་དུ་རིགས་པ་མ་ཡིན་ཏེ་ཟེར་ན། འོ་ཡ། ད་གཞན་དབང་གཟུང་འཛིན་རྫས་ཐ་དད་དུ་གྲུབ་པས་སྟོང་པ་དེ་ཡང་དག་པའི་སྟོང་ཉིད་དུ་རིགས་པ་མ་རེད། འོ་ཡ། སྟོང་ཉིད་མཐར་ཐུག་ཟིག་མ་རེད་ཟེར་ནོ། འོ་དེ། འོ་སེམས་ཙམ་པ་གི་འདོད་གོ་ནོ་གི་ཆོས་ཀྱི་བདག་མེད་དེ་ཡིན་ན། འོ་ཡ། སེམས་ཙམ་པ་རང་གི་འདོད་གོ་ནོ་གི་སྟོང་ཉིད་དེ་ཡིན་ན་ད་གཅིག་ལ་གཅིག་མེད་པའི་སྟོང་ཉིད་ཟེར་གོ་ནོ། ད་གཅིག་ལ་གཅིག་མེད་པ་ཟེར་ནས། དང་པོ་མོ་གཅིག་ཏུ་གཞན་དབང་། གཉིས་པ་མོ་གཅིག་ག་ད་འདི་ག་རེད། གཟུང་འཛིན་རྫས་ཐ་དད་དུ་གྲུབ་པ། འོ་ཡ། དེ་འདི་ན་ད་གཞན་དབང་གཟུང་འཛིན་རྫས་ཐ་དད་ཀྱིས་གྲུབ་པའི་སྟོང་པ། དེ་ལང་ཀར་གཤེགས་པའི་མདོ་ག་གི་དེ་བསྟན་འོང་གི། དེ་ན་ད་སེམས་ཙམ་པ་ང་རང་གི་གྲུབ་མཐའ་ལ་མི་གནོད་གི་དེ་ཟེར་ན། ད་སེམས་ཙམ་པ་དེ་འདྲ་དེ་ནི་ཟེར་ནོ། ད་དེ་འདྲ་བའི་སྟོང་ཉིད་དེ་ཡིན་ན་ད་ཡང་དག་པའི་སྟོང་ཉིད་དུ་རིགས་པ་མ་རེད། འཐད་པ་མ་རེད། དེ་འཐད་པ་མིན་ནོ་ཆི་ཤེས་གི་ཟེར་ན། ད་བློ་གྲོས་ཆེན་པོ་གཅིག་ལ་གཅིག་མེད་པའི་སྟོང་པ་ཉིད་ནི་སྟོང་པ་ཉིད་ཐམས་ཅད་ཀྱི་མཐའ་ཤེས་ཡིན་ནོ་ཞེས་ལང་ཀར་གཤེགས་པ་ལས་གསུངས་པའི་ཕྱིར་རོ་ཟེར། འོ་ཡ་དེ་རེད། བློ་གྲོས་ཆེན་པོ་ཟེར་ནས་བས་དེ་དང་ད་གཅིག་ལ་གཅིག་མེད་པའི་སྟོང་པ་ཉིད་ནི་ཟེར། ད་གཅིག་ལ་གཅིག་མེད་པའི་སྟོང་པ་ཉིད་གསུངས། ད་སེམས་ཙམ་པ་གི་སྟོང་པ་ཉིད་དུ་གསུངས་ཟེར། འོ་ཡ་གཟུང་འཛིན་རྫས་གཞན་དུ་རྫས་གཞན་གྱིས་སྟོང་པ་དུ་གསུངས་ཟེར། འོ་ད་གཅིག་ལ་གཅིག་མེད་པའི་སྟོང་པ་ཉིད་དུ་ཡིན་གྱི་ན་ད་ཆི་ཟེར་ན་ད་སྟོང་པ་ཉིད་ཐམས་ཅད་ཀྱི་མཐའ་ཤེས་ཡིན་ནོ་ཟེར། འོ་ཡ། སྟོང་ཉིད་ཀྱི་ནང་ནས་ད་སྟོང་ཉིད་ཐམས་ཅད་ཀྱི་ནང་ནས་མཐའ་ཤེས་དུ་དམན་པ། དམན་པ་ཡིན། ཞེས་ལང་ཀར་གཤེགས་པ་ལས་གསུངས་པའི་ཕྱིར་རོ་ཟེར། ད་ལང་ཀར་གཤེགས་པའི་མདོ་རང་ཉིད་ན་དེ་གསུངས་གི། ད་གཅིག་ལ་གཅིག་མེད་པའི་སྟོང་པ་དང་། དེ་ཡིན་ན་ད་རང་སྟོང་གི་འཇོག་གི་མེད་གི་ཟེར། འོ་ཡ། ད་དེ་རེད་དོན་དག་ར་མོ། ཡང་དེ་ནས། བ་ལང་འདི་རྟ་ཡིན་པས་སྟོང་པའི་ཕྱིར་ཡོད་པ་མིན་ནོ་ཞེས་བརྗོད་པ་ནི་རིགས་པ་ཡང་མ་ཡིན་ཏེ་ཟེར། རང་གི་བདག་ཉིད་ཀྱིས་ཡོད་པའི་ཕྱིར། ཞེས་བྱ་བ་ལ་སོགས་པ་བརྗོད་པར་བྱའོ་ཞེས་འགྲེལ་པར་གསུངས་སོ་ཟེར། འོ་འགྲེལ་པ་ན། ལང་ཀར་གཤེགས་པའི་འགྲེལ་པ་ར་དེ་ན་དེ་གསུངས་གི་ཟེར། བ་ལང་ནི་རྟ་ཡིན་པས་སྟོང་པའི་ཕྱིར་ཟེར། ད་བ་ལང་རྟ་ཡིན་པས་སྟོང་པའི་ཕྱིར། ད་ལྟ་རྒྱུ་མཚན་འདྲ་མོ། བ་ལང་རྟ་ཡིན་པས་སྟོང་པའི་ཕྱིར་ཡོད་པ་མིན་ནོ་ཟེར། ད་བ་ལང་རྟ་ཡིན་པས་སྟོང་པ་གསུངས་ནོ་རྒྱུ་མཚན་དེ་ཡིན་ན་བ་ལང་མེད་པའི་རྒྱུ་མཚན་ན་མི་འགྱུར། བ་ལང་མེད་ནོ་རྒྱུ་མཚན་ན་མི་འགྱུར། བ་ལང་མེད་གི། བ་ལང་འོ་ཡ་རྟ་རུ་མེད་གི་དེ་ཟེར་ན་དེ་རྒྱུ་མཚན་ན་མི་འགྱུར། འོ་ཡ། དེ་བ་ལང་མེད་པར་ཐལ། བ་ལང་རྟ་རུ་མེད་པའི་ཕྱིར་ཟེར་ན་ཁྱབ་པ་མ་བྱུང་གི་ལན་དུ་འདེབས་རྒྱུ། འོ་ཡ། དེ་ཡིན་དུས་ན་ད་སུ་དགོས་ནི་རེད། གཟུང་འཛིན་རྫས་གཞན་དུ་མེད་ནོ་དེ་གི་ངོ་བོ་ཉིད་ཀྱིས་མེད་ནོ་དེ་མི་འགྲིག་གི་ཟེར་ནོ་དོན་དག་དེ་རེད། ངོ་བོ་ཉིད་ཀྱིས་མེད་ནོ་དེ་ལ་རྒྱུ་མཚན་ལ་ད་གཟུང་འཛིན་རྫས་གཞན་དུ་མེད་པ་དེ་བཀོད་ན་མི་འགྲིག་གི་ཟེར་ནོ་དེ། འོ་ཡ། ད་དཔེ་གི་སྟེང་ནས་བ་ལང་ནི་རྟ་ཡིན་པས་སྟོང་པའི་ཕྱིར་ཟེར་ནོ། འོ་ད་དེ་གི་རྒྱུ་མཚན་གོ་བ་ལང་ཡོད་པ་མ་རེད་ཟེར་ན་དེ་མི་འགྲིག་གི་མོ། དེ་རྒྱུ་མཚན་ལ་མི་འགྱུར། བ་ལང་མེད་ནོ་གི་རྒྱུ་མཚན་ན་ད་བ་ལང་རྟ་ཡིན་པས་སྟོང་པའི་ཕྱིར་ཟེར། བ་ལང་རྟ་རུ་མེད་པའི་ཕྱིར་ཟེར་ན་རྒྱུ་མཚན་ལ་མི་འགྱུར། འོ་ཡ། དཔེ་གི་སྟེང་ན་ཞེས་བརྗོད་པ་ན་རིགས་པ་ཡང་མ་ཡིན་ཏེ་ཟེར། དེ་རིགས་པ་ར་མ་རེད། འོ་ཡ། རྒྱུ་མཚན་དེ་རྒྱུ་མཚན་ཡང་དག་ཟེར་མི་འགྱུར། འོ་ད་འདིའི་དོན་གྱི་སྟེང་ནས་གཟུང་འཛིན་རྫས་གཞན་དུ་ཡིས་སྟོང་པ་ཡིན་ནོ་དེའི་སྟེང་ནས་རང་གི་ངོ་བོས་སྟོང་པ་ཡིན་ནོ་དེ་མི་འགྲིག་གི། འོ་ཡ། དེ་གི་དོན་གྱི་འགྱོ་གི་མེད་གི་མོ། འོ་ཡ། བདག་ཉིད་ཀྱིས་ཞེས་པ་ལ་ད་རང་གི་བདག་ཉིད་ཀྱིས་ཡོད་པའི་ཕྱིར་ཟེར་གོ་ནོ་དང་ངོ་བོ་ཉིད་ཀྱིས་ཡོད་པའི་ཕྱིར་ཟེར་གོ་ནོ་ག་ན་གོ་ཉན་དགོས་ནི་མ་རེད། འོ་ཡ། རང་གི་བདག་ཉིད་ཀྱིས་ཡོད་པའི་ཕྱིར་ཟེར་གོ་ནོ་ག་ན་བདག་ཉིད་ཀྱིས་ཞེས་པ་ལ་ནག་ཚོས་རང་གི་བདག་ཉིད་ཡོད་པའི་ཕྱིར་རོ་ཞེས་བསྒྱུར་བ་ལེགས་སོ་ཟེར་ན། རང་གི་བདག་ཉིད་ཡོད་པའི་ཕྱིར་ཟེར་ན་ཡོད་པ་ཙམ་མ་གོ། འོ་ཡ། ད་རང་གི་བདག་ཉིད་ཡོད་པའི་ཕྱིར་རོ་ཟེར་གོ་ནོ་ཀ་ཁའི་བསྒྱུར་རོ་གི། ཀ་ཁའི་བསྒྱུར་ན་ད་འགྲིག་གི་ཟེར་གོ་ནོ། ཡང་རང་གི་བདག་ཉིད་ཀྱིས་ཡོད་པའི་ཕྱིར་ཟེར་གོ་ནོ་དང་ངོ་བོ་ཉིད་ཀྱིས་ཡོད་པའི་ཕྱིར་ཟེར་གོ་ནོ་ཀ་ཁའི་གོ་ཐུབ་ན་འདི་སྐབས་ཀྱི་དོན་དག་བཤད་ཤེས་ནི་མོ། འོ་ཡ། ནག་ཚོ་ལོ་ཙཱ་བ་གིས་རང་གི་བདག་ཉིད་ཡོད་པའི་ཕྱིར་ཟེར་གོ་ནོ་དེ་བསྒྱུར་རོ་གི། འོ་ཡ། ད་བ་ལང་རང་གི་བདག་ཉིད་ཡོད་པའི་ཕྱིར་ཟེར་གོ་ནོ་ད་བ་ལང་ཡོད་པའི་ཕྱིར་ཟེར་ནོ། འོ་དོན་དག་དེ་རེད། ད་བ་ལང་ཡོད་པ་མ་ཡིན་ཏེ། བ་ལང་རྟ་རུ་ཡོད་པ་མ་ཡིན་པའི་ཕྱིར་ཟེར་ན་མ་ཁྱབ་ཟེར་ན། འོ་ཡ། འདོད་མི་ནུས་ཏེ། བ་ལང་ཡོད་པའི་ཕྱིར་ཟེར་ན། རང་གི་བདག་ཉིད་ཡོད་པའི་ཕྱིར་ཟེར་ན། ད་འོ་དོན་དག་དེ་རེད། ཞེས་བསྒྱུར་བ་ལེགས་སོ་ཟེར་ན། གཅིག་ལ་ཅིག་ཤོས་མེད་པས་སྟོང་པ་འདི། དཔེ་བརྗོད་དེ་དང་འདྲ་བར་འགྱུར་ཚུལ་ནི་ཟེར་ན། ད་གཅིག་ལ་གཅིག་མེད་པས་སྟོང་པ། འོ་ཡ། གཞན་དབང་གཟུང་འཛིན་རྫས་གཞན་དུ་མེད་ནོ་གི་སྟོང་པ་དེ་གསུངས་ནས། གཅིག་ལ་ཅིག་ཤོས་མེད་པས་སྟོང་པ་འདི། འོ་ད་སེམས་ཙམ་པ་གི་སྟོང་པ་འདི་ཡིན་གྱི་ན་དཔེ་བརྗོད་དེ་དང་འདྲ་བར་འགྱུར་ཚུལ་ནི་ཟེར་ན། ད་བ་ལང་རྟ་ཡིན་པས་སྟོང་པ། འོ་ཡ། དཔེ་བརྗོད་དེ་དང་འདྲ་གི། དཔེ་དེ་དང་འདྲ་གི། ཆི་གེ་འདྲ་གི་དེ་ཟེར་ན། དཔེ་དཔེ་ཅན་གཉིས་ཀ་འདྲ་སོ། སེམས་ཙམ་པ་གི་སྟོང་ཉིད་འདི་ཡིན་གྱི་ན་བ་ལང་རྟ་ཡིན་པས་སྟོང་པ་དེ་དང་དཔེ་དེ་དང་འདྲ་ནོ། འོ་ཡ། འདྲ་བར་འགྱུར་ཚུལ་ནི། བཅོམ་ལྡན་འདས་ཀྱིས་རང་བཞིན་གྱིས་དབེན་པའི་སྟོང་ཉིད་གསུངས་པ་ནི་ཟེར། འོ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་རང་བཞིན་གྱིས་དབེན་པའི་ཆོས་ཐམས་ཅད་རང་བཞིན་གྱིས་དབེན་པའི་སྟོང་པ་ཉིད་ཡིན་ནོ། འོ་ད་གསུངས་ནོ་དེ་ཡིན་གྱི་ན། སེམས་ཅན་རྣམས་ཐོག་མ་མེད་པ་ནས་གཟུགས་སོགས་ཀྱི་དངོས་པོ་ལ་བདེན་པར་གྲུབ་པར་འཛིན་པའི་མངོན་ཞེན་ལྡོག་པའི་ཕྱིར་དུ་ཡིན་པ་ལ་ཟེར་ནོ། འོ་ད་སེམས་ཅན་རྣམས་ཀྱིས་ཐོག་མ་མེད་པ་ནས་ད་གཟུགས་སོགས་ཀྱི་ཕྱི་ནང་གི་དངོས་པོ་ལ་ད་བདེན་པར་བཟུང་བའི་བསྡད་བཏང་ནས། ད་དེ་གི་མངོན་ཞེན་དེ་དབང་གིས་ད་འཁོར་འཁོར་གོ། དེ་ལྟ་ན་ད་འཁོར་བའི་རྩ་བ་གཅོད་དགོས་བཏང་ན་མངོན་ཞེན་དེ་ལྡོག་དགོས། འོ་ཡ། དེ་ལྟ་ན་ད་བཅོམ་ལྡན་འདས་ཀྱིས་རང་བཞིན་གྱིས་དབེན་པའི་སྟོང་ཉིད་གསུངས་ནོ་གི་རྒྱུ་མཚན་ཆི་རེད་དུ་ཟེར་ན། ད་འཁོར་བའི་རྩ་བ་དེ་གཅོད་རྒྱུ་གི་དོན་དག་རེད་དུ་ཟེར། འོ་ད། འགྲོ་བ་སེམས་ཅན་རིགས་ཀྱིས། འོ་ཡ། གཟུགས་སོགས་ཀྱི་ཕྱི་ནང་གི་དངོས་པོ་ལ་དམིགས་པའི་བསྡད་བཏང་ནས་ད་དེ་དག་བདེན་པར་བཟུང་བའི་བསྡད་བཏང་ནས། དེ་དག་བདེན་པར་བཟུང་བའི་བསྡད་བཏང་། དེ་དག་བདེན་པར་མངོན་པར་ཞེན་ནས་བསྡད་བཏང་ད་འཁོར་འཁོར་གོ་གི་འདུག་དེ་ལྟ་ན་ད་དེ་ལྟ་བུའི་བདེན་ཞེན་དེ་གི་ཞེན་ཡུལ་མེད་ནོ་དེ་ད་གཏན་ལ་འབེབས་དགོས་གི་ཟེར། ཞེན་ཡུལ་མེད་ནོ་དེ་གཏན་ལ་འབེབས་དགོས་ན་ད་སྟོང་ཉིད་ད་གཏན་ལ་འབེབས་དགོས། འོ་ཡ། ད་དེ་གི་བདེན་ཞེན་དེ་ལྡོག་རྒྱུ་གི་ཆེད་དུ་ད་ཟབ་མོ་སྟོང་པ་ཉིད་གཏན་ལ་འབེབས་དགོས། འོ་དེ་རེད། རང་བཞིན་གྱིས་དབེན་པའི་སྟོང་ཉིད་གསུངས་ནོ་དེ་ཡིན་གྱི་ན་དགོས་པ་དེ་རེད། སེམས་ཅན་གྱི་རྒྱུད་ཀྱི་བདེན་ཞེན་ལྡོག་རྒྱུ་གི་ཆེད་དུ་རེད། འོ་དེས་ན་ད་རིགས་པའི་དགག་བྱ་ལ་གཉིས་ཡོད་ཟེར་གོ་ནོ་གི། རིགས་པའི་དགག་བྱ་དེ་ད་བདེན་འཛིན་འདྲ་བོ། བདེན་འཛིན་གྱི་ཞེན་ཡུལ་དེའི་ནང་ནས་ར་གཙོ་བོ་བདེན་འཛིན་གྱི་ཞེན་ཡུལ་དེ་ད་རིགས་པའི་དགག་བྱ་ཡིན་ཟེར་ནས། འོ་དེ་ཟེར་གོ། དགག་བྱ་དེ་ལ་ལམ་གྱི་དགག་བྱ་དང་རིགས་པའི་དགག་བྱ་གཉིས་ཟེར་ནས། ལམ་གྱི་དགག་བྱ་ངོས་འཛིན་དུས་ད་ཚོ་ད་དབེན་མཐའ་གི་ལུང་དྲངས་ནས། ཉོན་མོངས་པ་ཡི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ཉིད་དུ་བསྟན་ཟེར་ནས། འོ་ཡ། དེ་ནི་སྒྲིབ་པ་ཐམས་ཅད་དེ། དེ་ཟད་ནས་ནི་གྲོལ་བར་འགྱུར་ཟེར་ནས། འོ་དེ་ཟེར་གོ་ནོ། འོ་དེ་ཡིན་གྱི་ན་ད་ལམ་གྱི་དགག་བྱ་དེ་རེད། ད་ལམ་གྱི་དགག་བྱ་དེ་ཡིན་གྱི་ན་ཡོད་ནི་ཟེར། འོ་ཡ། ད་ལམ་གྱི་དགག་བྱ་དེ་མེད་རྒྱུ་གྱི་ན་སེམས་ཅན་ཐམས་ཅད་འབད་མེད་དུ་གྲོལ་བ། འོ་ད་དེ་གི་ཉོ་རྒྱུ། འོ་ཡ། དེ་ནི་ད་རིགས་པའི་དགག་བྱ་དེ་ད། འདི་བདེན་འཛིན་འདྲ་བོ། བདེན་འཛིན་གྱི་ཞེན་ཡུལ། འོ་དེ་ཉར་བྱ་བ་ནི། བདེན་འཛིན་དེ་ད་རིགས་པའི་དགག་བྱ་ཡིན་ཟེར་ནས། བདེན་འཛིན་རིགས་པའི་དགག་བྱ་ཡིན། བདག་མེད་རྟོགས་པའི། འོ་ཡ། ད་སྟོང་ཉིད་སྒྲུབ་བྱེད་ཀྱི་རིགས་པ་ར་དེ་མོ། སྟོང་ཉིད་གཏན་ལ་འབེབས་པའི་རིགས་པ་ར་དེ་གིས་བདེན་འཛིན་དེ་འགོག་གོ་ནི། བདེན་འཛིན་དེ་རིགས་པའི་དགག་བྱ་ཡིན། དེའི་ནང་ནས་ར་བདེན་འཛིན་ར་བདེན་འཛིན་གྱི་ཞེན་ཡུལ་གཉིས་ཀྱི་ནང་ནས་ར་དགག་བྱའི་རིགས་པའི་དགག་བྱ་གི་གཙོ་བོ་གང་ཡིན་ཟེར་ད་བདེན་འཛིན་གྱི་ཞེན་ཡུལ་དེ་ཡིན། བདེན་འཛིན་གྱི་ཞེན་ཡུལ་དེ་བཀག་ཡོང་དུས་ད་ཚོ་ད། ད་བདེན་འཛིན་གྱི་ཞེན་ཡུལ་མེད་པ་དེ་རྟོགས། དེ་ནས་རྟོགས་ནོ་གི་བློ་དེ་རིམ་པ་བཞིན་དུ་ཡར་གོང་འཕེལ་ལ་སོང་ནོ་གི་སྟོབས་ཀྱིས་ད་བདེན་པར་འཛིན་པའི་བདེན་འཛིན་ད་ཀུན་བཏགས་ལྷན་སྐྱེས་ཡོངས་རྫོགས་རིམ་པ་བཞིན་དུ་ད་སྤོང་རྒྱུ། འོ་དེ་ཡིན་ན་རིགས་པའི་དགག་བྱ་གི་ནང་ནས་བདེན་འཛིན་ར་ད་གི་བདེན་འཛིན་གྱི་ཞེན་ཡུལ། འོ་རིགས་པའི་དགག་བྱ་ལ་དེ་མོ་གཉིས་ཡོད་ནོ་ནང་ནས་དེའི་ནང་ནས་ར་དགག་བྱའི་གཙོ་བོ་ད་བདེན་འཛིན་གྱི་ཞེན་ཡུལ་དེ་རེད། འོ་དེ་ཡིན་ན་ད་སྟོང་ཉིད་གཏན་ལ། སྟོང་ཉིད་གསུང་ནོ་གི་དགོས་པ་ཆི་རེད་ཟེར་ན་ད། འོ་ཡ། འདི་བདེན་འཛིན་གི། སེམས་ཅན་ཐམས་ཅད་བདེན་པར་འཛིན་པ་གི་དབང་གིས་ད་འཁོར་འཁོར་གོ་གི་མོ། འོ་བདེན་འཛིན་གི་བློ་དེ་ལྡོག་རྒྱུ་ར། འོ་བདེན་འཛིན་གི་ཞེན་ཡུལ་དེ་མེད་ནོ་གཏན་ལ་འབེབས་རྒྱུ། འོ་དེའི་ཆེད་དུ་ད་སྟོང་ཉིད་གསུངས་ནི་རེད། འོ་ཡ། དེ་རེད་དུ་ཟེར་དང་ནི་རེད། བཅོམ་ལྡན་འདས་ཀྱིས་རང་བཞིན་གྱིས་དབེན་པའི་སྟོང་ཉིད་གསུངས་པ་ནི་སེམས་ཅན་རྣམས་ཐོག་མ་མེད་པ་ནས་གཟུགས་སོགས་ཀྱི་དངོས་པོ་ལ་བདེན་པར་གྲུབ་པར་འཛིན་པའི་མངོན་ཞེན་ལྡོག་པའི་ཕྱིར་དུ་ཡིན་ལ་དེའི་ཆེད་དུ་ཡིན། འོ་སངས་རྒྱས་ཀྱིས་སྟོང་ཉིད་ཆི་ཟིག་ག་གསུང་དགོས་དང་ནི། སྟོང་ཉིད་གསུང་བའི་དགོས་པ་ཆི་ཟིག་ཡིན་ནི་རེད་དུ་ཟེར་ན་ད། འོ་ཡ། སེམས་ཅན་གྱི་རྒྱུད་ཀྱི་ཐོག་མ་མེད་པ་ནས་ད་གཟུགས་སོགས་ཀྱི་དངོས་པོ་ལ་བདེན་པར་ཞེན་པའི་བདེན་ཞེན་དེ་ལྡོག་རྒྱུ་གི་ཆེད་ཡིན་ནི་རེད། འོ་བདེན་ཞེན་དེ་ལྡོག་ན་དགེ་བ་ཆི་ཟིག་ཡོད་ནི་རེད་ཟེར་ན། ད་བདེན་ཞེན་དེ་ལྡོག་སོང་ན་འཁོར་བའི་རྩ་བ་ལྡོག་ནོ་གི་སྟོབས་ཀྱིས་ད་རིམ་པ་བཞིན་དུ་ད་དེ་འདྲའི་ཕྱི་མ་རྣམས་འགག་ཡིན་ནས། སྐྱེ་བ་ར་རྒ་ཤི་ལ་སོགས་པ་དེ་འགག་ཡིན་ནས་ད་ཐར་བ་དེ་ཐོབ་རྒྱུ། ཐར་བ་ཐོབ་རྒྱུ་གི་ཆེད་དུ། འོ་ཡ། སྟོང་ཉིད་བསྟན་པའི་དགེ་བ། འོ་ཡ། སྟོང་ཉིད་གསུང་ནོ་གི་དགེ་བ་བདེན་ཞེན་ལྡོག་རྒྱུ་གི་ཆེད་ཡིན། བདེན་ཞེན་ལྡོག་ནོ་གི་དགེ་བ་ཐར་བ་ཐོབ་རྒྱུ་གི་ཆེད་ཡིན་ཟེར་ནས། འོ་ད་དེ་འཇོག་གོ། འོ་ཡ། ལྡོག་པའི་ཕྱིར་དུ་ཡིན་པ་ལ། དེ་ལ་གཟུགས་སོགས་སུ་སྣང་བའི་གཞན་དབང་འདི་ཉིད་བདེན་པར་མ་གྲུབ་པར་བསྟན་དགོས་པ་ལ་ཟེར། འོ་ད་བདེན་ཞེན་དེ་ལྡོག་དགོས་ན་ད་བདེན་འཛིན་གྱི་ཞེན་ཡུལ་དུ་མེད་ནོ་དེ་ད་སྒྲུབ་དགོས་གི། ད་དེ་ལ་གཟུགས་སོགས་སུ་སྣང་བའི་གཞན་དབང་འདི་ཉིད་ཟེར་ནོ། འོ་ཡ། ད་གཞན་དབང་ལ་དམིགས་ད་བདེན་པར་འཛིན་དགོས་གི། དེ་ན་ད་ ཁུ་གི་སེམས་ཅན་རྣམས་ཀྱིས་གཞི་གང་ལ་དམིགས་ནས་དེ་བདེན་པར་འཛིན་གོ་ནས་ན། འོ་ད་གཞི་དེ་བདེན་པར་མེད་ནོ་དེ་ད་སྟོན་དགོས་གི་ཟེར། གཞི་དེ་ཉིད་བདེན་པར་མ་གྲུབ་པར་བསྟན་དགོས་གི་ཟེར། མ་གྲུབ་པར་བསྟན་དགོས་པ་ལ་དེ་ལྟར་མི་སྟོན་པར། འོ་དེ་ཁས་མི་སྟོན་ན་དེ་དོན་ནི་གཞན་དབང་འདི་གཟུང་འཛིན་རྫས་ཐ་དད་པར་མི་བདེན་ནོ་ཞེས་བསྟན་པ་ན་ཟེར། འོ་ད་ལྷན་སྐྱེས་ཀྱི་འོ་ཡ་བློ་གི་འཛིན་ཚུལ་ཟེར་གོ་ནི་རེད། ད་བདེན་འཛིན་གྱི་སྟེང་ན་དེ་ཁས་དེ་ལྟར་ཕྱིན་ཅི་ལོག་ཏུ་བཟུང་བས་ནས་ད་འཁོར་འཁོར་དགོས་གི། དེས་ན་ད་དེ་ལྟར་འཛིན་དགོས་ནོ་དེ་ལྟར་མེད་པར། འོ་ཡ། གཟུང་བ་ལྟར་དུ་མེད་པར་དེ་སྟོན་དགོས་པ་ལ་ད་དེ་སྟོན་གི་མེད་ནི་གཞན་པ་ཟིག་མེད་ནོ་དེ་བསྟན་ནས་བསྟན་ན་དེ་གི་བདེན་ཞེན་ལྡོག་རྒྱུ་གི་ཐབས་གི་མི་འགྱོ་གི་ཟེར་ནོ། དེ་ལྟར་མི་སྟོན་པར་གཞན་དབང་འདི་འོ་གཟུང་འཛིན་རྫས་ཐ་དད་པར་མི་བདེན་ནོ་ཞེས་བསྟན་པ་ན། ད་ཆི་མོ་དཔེ་གི་སྟེང་ནས་ཆི་མོ་ཟིག་གསུངས་ད་གི་ཟེར་ན། ད་བ་ལང་མེད་པའི་རྒྱུ་མཚན་དུ་ཟེར་ནོ། འོ་བ་ལང་མེད་ནོ་རྒྱུ་མཚན་ན་ད་བ་ལང་ལྟར་མེད་ཅེས་ཟེར་བ་དང་འདྲའོ་ཟེར་ནོ། བ་ལང་མེད་ནོ་རྒྱུ་མཚན་གོ་གོ་ཅི་ད་ཚོ་ད་བ་ལང་ལྟར་མེད་ཟེར་ནོ། བ་ལང་ལྟར་མེད་ཟེར་ནོ། ལྟར་ཟེར་ལ་ལྟ་དག་ལྟ་ར་བཞག་ལྟར་བཞག་གི་ཡ། ར་ལྟ་ཡོད་ནི། མགོ་ཚོས་ན་ར་ལྟ་ར། ར་ལྟ་ཡིན་ན་ད་མིན་ན་མིན་ན་ལ་ལྟ་དག་ལྟ་ར་བཞག་ལྟར་ཟེར། བ་ལང་ལྟར་མེད་ཟེར། བ་ལང་མེད་པའི་རྒྱུ་མཚན་དུ་བ་ལང་ལྟར་མེད་ཟེར་ན་བ་ལང་ལྟར་མེད་ཟེར་ནོ་དེ་རེད། དེ་ནི་ད་བ་ལང་ལྟར་མེད་པ་དེ་བ་ལང་མེད་པའི་རྒྱུ་མཚན་ན་མི་འགྱོ། དོན་རྒྱུ་དཔེ་གི་སྟེང་ནས་ཡིན་ན་བ་ལང་མེད་ནོ་རྒྱུ་མཚན་དུ་བཤད་དགོས། འོ་ཡ། བ་ལང་ཡོད་པར་བཟུང་བའི་བསྡད་སྟངས་ནས་ད་དེའི་དབང་གིས་ད་ཅིག་མི་འགྲིག་པ་ཡོང་དགོས་ཀྱི་ན། ད་བ་ལང་མེད་ནོ་གི་རྒྱུ་མཚན་དུ་སྟོན་དགོས་གི་མོ། བ་ལང་མེད་ནོ་གི་རྒྱུ་མཚན་དུ་སྟོན་དགོས་གི་རུ། འོ་བ་ལང་མེད་ནོ་གི་རྒྱུ་མཚན་དུ་སྟོན་གི་མེད། ཐད་ཀར་དུ་སྟོན་གི་མེད་དེ་དང་བ་ལང་ལྟར་མེད་གི་ཟེར། ད་བ་ལང་ལྟ་མ་རེད་དེ་ཟེར་དུས་ན། ད་བ་ལང་མེད་ནོ་གི་རྒྱུ་མཚན་ན་མི་འགྱོ། འོ་ཡ། དེ་གི་བ་ལང་མེད་ནོ་དེ་བསྟན་མེད་གི། འོ་ཡ། དོན་རྒྱུ་ངོ་མ་དེ་སྟོན་དགོས་གི་ཟེར་ན། ད་གང་ཞིག་བདེན་པར་བཟུང་བས་ནས་ད་བདེན་འཛིན་གི་དབང་གིས་ད་འཁོར་འཁོར་དགོས་ཀྱི་ན། ད་བློ་ལྷན་སྐྱེས་ཀྱི་དེ་ཁའི་འཛིན་དགོས་ནོ་གི་དེ་གི་འཛིན་སྟངས་ཀྱི་ཡུལ་མེད་ནོ་དེ་ད་སྟོན་དགོས་གི་ཟེར། དེ་མ་བསྟན་ན་དེ་ནས་གཞན་པ་ཟིག་མེད་ནོ་དེ་བསྟན་ནོ་གི་ད་དགོས་པ་དེ་མི་འགྲུབ་གི་ཟེར་ནོ་དོན་དག་དེ། ད་སེམས་ཙམ་པ་གི་འདི་གི་གཅིག་ལ་མེད་གཅིག་མེད་པའི་སྟོང་ཉིད་དེ་ད་དེ་མོ་ཟིག་གསུངས་ད་གི། འོ་ཡ། དེས་ན་དབུ་སེམས་སུ་ཡི་ལུགས་ལ་ཡང་སེམས་ཅན་རྣམས་གང་ལ་མངོན་པར་ཞེན་པའི་གཞི་ཕྱི་ནང་གི་ཆོས་སུ་སྣང་བ་འདི་དག་ལ་བྱེད་པ་ལ་ནི་མི་འདྲ་བ་མེད་ལ་ཟེར། ད་དབུ་སེམས་གང་གི་ལུགས་ཡིན་ན་ར། འོ་ཡ། སེམས་ཅན་རྣམས་གང་ལ་མངོན་པར་ཞེན་པའི་གཞི། འོ་ཡ། སེམས་ཅན་མངོན་པར་ཞེན་པ་གི་གཞི། འོ་ཡ། མངོན་ཞེན་གྱི་གཞི་དེ་ཕྱི་ནང་གི་ཆོས་སུ་སྣང་བ་འདི་དག་ལ་བྱེད་པ་ལ་ནི་མི་འདྲ་བ་མེད་ཟེར། ད་གཞན་དབང་ལ་བྱེད་དགོས་ནོ་དེ་དང་ན་མི་འདྲ་བ་མེད་གི། འོ་ད་ཕྱི་ནང་གི་ཆོས་སུ་སྣང་བའི་སྣང་གཞི་འདི་དག་ལ་དམིགས་ཏེ་དང་ད་མངོན་པར་ཞེན་དགོས་ནོ་དེ་དང་ན་མི་འདྲ་བ་མེད་གི། དབུ་སེམས་གཉིས་ཀ་འདྲ་གི། དེ་རྣམས་སྟོང་པར་སྟོན་པ་ནི་གཞི་དེ་ལ་མངོན་ཞེན་ལྡོག་པའི་ཕྱིར་དུ་ཡིན་པ་ཡང་འདྲ་མོད་ཀྱི་ཟེར། འདྲ་མོད་ཀྱང་ཟེར། འོ་ད་དེ་རྣམས་སྟོང་པར་སྟོན་དགོས་ནོ་བ་དགོས་པ་ཡིན་གྱི་ན། ད་གཞི་དེ་ལ་དམིགས་ནས་ད་གཞི་དེ་ལ་དམིགས་པའི་མངོན་ཞེན་དེ་ལྡོག་རྒྱུ་གི་ཆེད་དུ་ཡིན་པ་གི་སྟེང་ན་ཡང་འདྲ་གི། འོ་ད་མངོན་ཞེན་གི་སྟེང་ན་ད་མི་འདྲ་གི། འོ་ཡ། ཞེན་ཚུལ་ལ་མི་མཐུན་ཏེ་ཟེར། ད་ཞེན་ཚུལ་གི་སྟེང་ན་ད་མི་མཐུན་གི་ཟེར། སེམས་ཙམ་པས་ནི་གཟུང་འཛིན་གཉིས་ཕྱི་ནང་དུ་རྒྱང་ཆད་དུ་སྣང་བ་ལ་སྣང་བ་ལྟར་དུ་གཟུང་འཛིན་རྫས་ཐ་དད་དུ་ཞེན་པ་ཡིན་ལ་ཟེར། འོ་ད་སེམས་ཙམ་པ་གི་དེ། སེམས་ཙམ་པ་གི་གྲུབ་མཐའ་གི་སྟེང་ནས་ཡིན་ན་དེ་ད་ཐག་གཅོད་དགོས། གཟུང་འཛིན་གཉིས། འོ་ཡ། ཕྱི་ནང་དུ་རྒྱང་ཆད་དུ་སྣང་བ་ལ། ད་སེམས། འོ་ཡ། ཡུལ་ཡུལ་ཅན་དུ་སྣང་བ། རང་གི་སེམས་དེ་ད་ཡུལ་ཡུལ་ཅན་དུ་རྒྱང་ཆད་ཀྱི་སྟེང་ནས་སྣང་དགོས་ནོ། དེ་ད་སྣང་བ་ལྟར་དུ་ད་གྲུབ་པར་ཞེན་པ། འོ་ཡ། སེམས་ཙམ་པ་གི་ཞེན་ཚུལ་དེ་དེ་མོ་གི་སྟེང་ནས་ད་ཞེན་ཚུལ་དུ་འཇོག། གཟུང་འཛིན་གཉིས་ཕྱི་ནང་དུ་རྒྱང་ཆད་དུ་སྣང་བ་ལ། འོ་ཡ། ད་གཟུང་འཛིན་གཉིས་ཕྱི་ནང་དུ་རྒྱང་ཆད་དུ་སྣང་བ་ལ། ད་སྣང་གཞི་འདྲ་མོ་སེམས་དེ་ད་གཟུང་འཛིན་གཉིས་སུ་སྣང་དགོས། འོ་ཡ། རང་གི་སེམས་དེ་ད་ཕྱི་གི་ཡུལ་ར་ནང་གི་ཡུལ་ཅན་གཉིས་སུ་རྒྱང་ཆད་དུ་སྣང་དགོས། འོ་ཡ། དེ་ལྟར་དུ་སྣང་དགོས། དེ་ཡིན་དུས་ན་ད་སྣང་གཞི་དེ་ད་དེ་ལྟར་དུ་སྣང་བ་ལྟར་དུ་གྲུབ་པར་འཛིན་པ། དེ་ད་སེམས་ཙམ་པ་གི་ཞེན་ཚུལ་འོ་དེ་རེད། སེམས་ཙམ་པ་གི་འདི་ལྟར་ཞེན་གི་འོ་དེ་དང་། སྣང་བ་ལ་སྣང་བ་ལྟར་དུ་གཟུང་འཛིན་རྫས་ཐ་དད་དུ་ཞེན་པ་ཡིན་ལ་ཟེར། དེའི་གཉེན་པོར། འོ་ད་དེ་ལྟ་བུའི་མངོན་ཞེན་ཟེར་ན་ད། མངོན་ཞེན་དེ་གི་གཉེན་པོ་ལ་ད་དེའི་གཉེན་པོར། སྣང་བ་གཞན་དབང་འདི་ཆོས་ཅན་དུ་བཟུང་ནས་ཟེར། འོ་ད་སྣང་བ་གཞན་དབང་སྣང་གཞི་གི་གཞན་དབང་འདི་ཆོས་ཅན་དུ་བཟུང་བའི་དེ་དང་ད་གཟུང་འཛིན་རྫས་ཐ་དད་དུ་ཡོད་པ་འགོག་པ་ཡིན་པས་ཟེར། འོ་ཡ། གཟུང་འཛིན་རྫས་ཐ་དད་དུ་ཡོད་པ་དེ་འགོག་གོ་གི། ཡོད་པ་འགོག་པ་ཡིན་པས། དགག་གཞི་དེ་དགག་བྱ་དེ་ཡིན་པ་འགོག་པ་ཡིན་ནོ་ཟེར། འོ་ད་ཡིན་རྒྱུ་ན་མོ་དགག་གཞི་དེ་དགག་བྱ་དེ་ཡིན་པ་འགོག་གོ་གི། ད་ཐག་ཁྲ་སྦྲུལ་ཡིན་པ་འགོག་གོ་ནོ་ལྟར་དུ་ད་དགག་གཞི་དེ་ད་དགག་བྱ་དེ་ཡིན་པ། འོ་ཡ། དེ་འགོག་གོ་གི་ཟེར་སེམས་ཙམ་པ་གི་ར། ད་དབུ་མ་བ་གི་ར་དེ་ཁའི་དགག་གཞི་དེ་དགག་བྱ་དེ་ཡིན་པ་དེ་འགོག་གོ་གི་ཟེར། ད་དགག་བྱ་གི་སྟེང་ལ་ད་ཁྱད་པར་བ་དང་པོ་དེ་རེད། དབུ་མ་བ་ལྟར་ན་ཞེན་ཚུལ་ནི། དབུ་མ་བ་གི་ཞེན་ཚུལ་ཅི་རེད་ཟེར་ན། ཞེན་ཚུལ་ནི། སྣང་བ་ལ་ཐ་སྙད་པའི་བློས་བཞག་པ་མིན་པའི་བདེན་གྲུབ་ཏུ་ཞེན་པ་ཡིན་ལ་ཟེར། འོ་ད་སྣང་བ་དེ་ལ་ད། སྣང་གཞི་དེ་ལ་ད་ཐ་སྙད་པའི་བློ་གིས་བཞག་པ་མིན་པའི་བདེན་གྲུབ་ཏུ་ཞེན་པ། འོ་ཡ། ཐ་སྙད་པའི་བློས་བཏགས་པ་ཙམ་མིན་པའི་བདེན་གྲུབ་ཏུ་ཞེན་པ། ངོ་བོ་ཉིད་ཀྱིས་གྲུབ་པར་ཞེན་པ་དེ་རེད་ཟེར། དབུ་མ་བ་གི། དབུ་མའི་གྲུབ་མཐའ་ལྟར་སོང་ན། འོ་ཡ། དེ་ཁས་ཞེན་གོ་གི་ཟེར། ད་དབུ་མའི་ལུགས་ཀྱི་བཤད་སྲོལ་ཡིན་གྱི་ན་ཞེན་རྒྱུ་དེ་སེམས་ཅན་ནི་ཐོག་མ་མེད་པ་ནས། འོ་ཡ། ད་སུ་གོ་ནི་རེད། ཞེན་པ་ཟིག་ལ་བརྟེན་ནས་ད་འཁོར་འཁོར་གོ་གི་ཟེར་གྱི་ན། ད་དེ་ལྟ་བུའི་མངོན་ཞེན་དེ་གི་ད་དེ་ལྟར་དུ་ཞེན་གོ་གི་ཟེར། དབུ་མ་བ་གི་ཐོག་ན་དེ་ལྟར་དུ་ཞེན་གོ་གི་ཟེར། སེམས་ཙམ་པ་གི་ཐོག་ན་འདི་ཁས་ཞེན་གོ་གི་ཟེར། དབུ་མ་བ་གི་དེ་ཁས་ཞེན་གོ་མེད་གི་འདི་ཁས་ཞེན་གོ་གི་ཟེར་ནས་ད་ཞེན་ཚུལ་གི་སྟེང་ལ་ད་མི་འདྲ་བ་གཉིས་བྱུང་དང་མི་ཐུབ། དེ་མིན་དེ་དབུ་མ་བ་གི་རྒྱུད་གི་ཡང་བློ་ར་སེམས་ཙམ་པ་གི་རྒྱུད་གི་ཟེར་ནས་དེ་ཁས་ན། རིགས་འདྲ་རེ་སོང་དང་གཅིག་གི་སོང་དང་། དཔྱད་པ་བཏང་ནས་སོང་ན་ད་དབུ་མ་བ་གི་དཔྱད་པ་བཏང་ནོ་ར་སེམས་ཙམ་པ་གི་དཔྱད་པ་བཏང་ནོ་ད། འོ་ཡ། སེམས་ཙམ་པ་གི་འདི་ལྟར་དུ་ཞེན་གོ་གི་ཟེར་ན། སྣང་གཞི་འདི་ལ་དམིགས་ཏེ་ད་འདི་ལྟར་དུ་ཞེན་གོ་གི་ཟེར། དབུ་མ་བ་གི་དེ་ཞེན་གི་མེད་གི། སྣང་གཞི་འདི་ལ་དམིགས་ཏེ་ད་འདི་ལྟར་དུ་ཞེན་གོ་གི་ཟེར་ནས་ད་ཞེན་ཚུལ་མི་འདྲ་བ་གཉིས་འུ་སོང་ད། འོ་དེ་ཡིན་ན་གཅིག་གི་ཆ་ནས་དགག་གཞི་དེ་ད་དགག་བྱ་དེ་ཡིན་པ། འོ་ཡ། དགག་གཞི་དེ་ད་དགག་བྱ་དེ་ཡིན་པར་ཞེན་གོ་ནོ་ཐོག་ནས་འདྲ་གི་སོང་། འོ་ཡ། ཞེན་ཚུལ་ད་མ་འདྲ། དབུ་མ་བ་ལྟར་ན་ཞེན་ཚུལ་ནི་སྣང་བ་ལ་ཐ་སྙད་པའི་བློས་བཞག་པ་མིན་པའི་བདེན་གྲུབ་ཏུ་ཞེན་པ་ཡིན་དུ་ཟེར། ད་སྣང་གཞི་དེ་ལ་ད། འོ་ཡ། ཐ་སྙད་པའི་བློས་བཞག་པ་མིན་པའི་བདེན་གྲུབ་ཏུ་ཞེན་པ་འོ་དེ་རེད། དེའི་གཉེན་པོར་སྣང་བ་འདི་ཆོས་ཅན་དུ་བཟུང་ནས་ཟེར། ད་དེའི་གཉེན་པོ་ལ་ད་སྣང་བ་འདི་ཆོས་ཅན་དུ་བཟུང་ནས་གཞན་དབང་ཆོས་ཅན་དུ་བཟུང་བའི་དང་ད། འོ་ཡ། དེ་འདྲ་བའི་བདེན་པར་མེད་ཅེས་འགོག་སྟེ་ཟེར། འོ་ཡ། དེ་ལྟར་ཞེན་པ་ལྟར་དུ་མེད་ཟེར་ནས་ད་དེ་འགོག་གོ་གི། དེ་འདྲ་བའི་བདེན་པར་མེད་ཅེས་འགོག་སྟེ་ཟེར། དེ་ཡང་དགག་གཞི་དེ་དགག་བྱ་ཡིན་པ་འགོག་པ་ཡིན་ཏེ་ཟེར། འགོག་རིགས་ཐག་ཚོ་དགག་གཞི་དེ་དགག་བྱ་ཡིན་པ་འགོག་གོ་གི། དགག་གཞི་གི་སྟེང་ན་འདྲ་གོ་ནི། ད་དགག་བྱ་གི་སྟེང་ན་ད་ཁྱད་པར་གོ་སོང་། འོ་ད། འོ་ཡ། འགོག་རིགས་ཐག་ཚོ་དགག་གཞི་དེ་དགག་བྱ་ཡིན་པ། འོ་ཡ། ད་ཐག་ཁྲ་སྦྲུལ་ཡིན་པ། འོ་ཡ། ཐག་ཁྲ་སྦྲུལ་གྱིས་སྟོང་བ་ལྟར་དུ། ད་ཡིན་པས་སྟོང་བ། འོ་ཡ། དགག་གཞི་དེ་ད་དགག་བྱ་དེ་ཡིན་པས་སྟོང་བ། སྒྲུབ་སྦྱོར་ར་དེ་ཁས་སྒྲུབ་གོ་གི། འོ་འགོག་སྦྱོར་ར་དགག་བྱ་དེ་ཡིན་པ་དེ་འགོག་གོ་གི། དགག་གཞི་དེ་དགག་བྱ་དེ་ཡིན་པ་དེ་འགོག་གོ་གི། འོ་ཡ། འགོག་པ་ཡིན་ཏེ། སེམས་ཅན་གྱི་ཞེན་པ་ན་ཟེར། འོ་ད་སེམས་ཅན་གྱི་ཞེན་པ་ན་གཞི་དེ་ལ་དགག་བྱ་དེ་དོན་གཞན་དུ་ཡོད་པར་འཛིན་པ་མིན་པར་ཟེར། འོ་ཡ། ད་འོ་སེམས་གང་གི་ལུགས་ཡིན་ན་ར་སེམས་ཅན་གྱི་ཞེན་པ་ན་ཟེར། འོ་ཡ། གཞན་དབང་ལ་དམིགས་ནས་ད་མངོན་ཞེན། མངོན་པར་ཞེན་པ་ན་ཟེར། འོ་དེ་རེད། འོ་ཡ། ཞེན་འདྲིས་ཐག་ཚོ་ད་ཆི་ཞེན་གོ་གི་དེ་ཟེར་ན། ད་གཞི་དེ་ལ་དགག་བྱ་དེ་དོན་གཞན་དུ་ཡོད་པར་འཛིན་པ་མིན་པར་ཟེར། ད་གཞི་དེ་ལ་ད་དགག་བྱ་དེ་དོན་གཞན་དུ་ཡོད་པར་འཛིན་པ་མིན་པར་ཟེར། ད་ལ་ལ་དུ་བ་ལ་ལ་མེ་ཡོད་པར་འཛིན་པ་ལྟ་བུ་མིན་པར་ཟེར་ནོ། འོ་དེ། གཙུག་ལག་ཁང་གི་ནང་ན་ད་དགེ་སློང་ཡོད་པར་འཛིན་པ་ལྟ་བུ་མིན་པར་ཟེར་ནོ། འོ་དེ། དགག་གཞི། གཞི་དེ་ལ་ད་གཞི་དེ་ལ་དགག་བྱ་དེ་དོན་གཞན་དུ་ཡོད་པར་འཛིན་པ་མིན་པར་ཟེར། ད་དོན་གཞན་དུ་ཡོད་པ་ཟེར་གོ་དུས་ད་ཚོ་ལ་ལ་མེ་ཡོད་པ་དེ་དོན་གཞན་དུ་ཡོད་པ། གཙུག་ལག་ཁང་ན་དགེ་སློང་ཡོད་པ་དེ་དོན་གཞན་དུ་ཡོད་པ། འོ་དེ་མོ་གི་འཛིན་ཚུལ་མ་རེད། དགག་གཞི་དེ་ལ་དགག་བྱ་དེ་དོན་གཞན་དུ་ཡོད་པར་འཛིན་པ་མིན་པར། གཞི་དེ་དགག་བྱ་དེའི་ངོ་བོར་ཞེན་པའི་ཕྱིར་དང་ཟེར། འོ་ཡ། གཞི་དེ་ད་དགག་བྱ་དེའི་ངོ་བོར་ཞེན་པ། ཐག་ ཐག་ཁྲ་སྦྲུལ་དུ་ཞེན་པ་ལྟར་དུ། འོ་ཡ། ད་ཐག་ཁྲ་དེ་ད་སྦྲུལ་གྱི་ངོ་བོར་ཞེན་པ་ལྟར་དུ། འོ་ཡ། ད་འདི་ནས་ཡིན་གྱི་ན་ར་གཞི་དེ་དགག་བྱ་དེའི་ངོ་བོར་ཞེན་པ་དེ་མོ་རེད། དབུ་སེམས་གང་གི་ལུགས་ཡིན་ན་ར་དེ་རེད། ཞེན་པའི་ཕྱིར་དང་། སྟོང་པ་ཡང་ཟེར་ནས་ཞེན་སྲོལ་ར་དེ་རེད་དྲ། ཡང་དེ་གི་སྟོང་སྲོལ་ཡིན་གྱི་ན་ར་སྟོང་པ་ཡང་ཇི་ལྟར་ཞེན་པ་དེ་ལྟར་དུ་ཡོད་པས་སྟོང་པར་བསྟན་དགོས་པའི་ཕྱིར་རོ་གསུངས། འོ་ད་ཆི་ཞེན་དགོས་ནས་ན་ཇི་ལྟར་ཞེན་པ། ད་དགག་གཞི་དེ་དགག་བྱ་དེ་ཡིན་པར་ཞེན་པ་ཞེན་ཚུལ་དེ་དེ་ཡིན་དང་ན་སྟོང་ཚུལ་ཡིན་གྱི་ན་ར་དགག་གཞི་དེ་དགག་བྱ་དེ་ཡིན་པས་སྟོང་པ། སྟོང་པ་ཡང་ཇི་ལྟར་ཞེན་པ་དེ་ལྟར་དུ་ཡོད་པས་འོ་ཡ་སྟོང་པར་བསྟན་དགོས་པའི་ཕྱིར་རོ། དབུ་སེམས་གཉིས་ཀའི་ལུགས་ལ་དེ་རེད་དོ། དགག་བྱ་གི་ལ་ཀ་ན་མ་འདྲ་ནོ་མ་གཏོགས། ད་གི་ཞེན་སྲོལ་ཡིན་གྱི་ན་ར་ཐག་ཁྲ་སྦྲུལ་དུ་ཞེན་པ་ལྟ་བུ་འོ་དེ་མོ་རེད་ཟེར་ན། སྟོང་སྲོལ་ཡིན་གྱི་ན་ར་ཐག་ཁྲ་སྦྲུལ་ཡིན་པའི་སྟོང་སྲོལ་འོ་དེ་མོ་རེད། དེ་ཡིན་ནོ་ད་དེ་ཕྱིར་ད་ལྟར་གྱི་སྣང་གཞི་རྣམས་བདེན་པས་སྟོང་པ་ཆད་སྟོང་དུ་བྱས་ཏེ། འདི་དག་བོར་ནས་སྣང་བ་གཞན་གཅིག་ལ་སྟོང་གཞིར་བྱས་ཏེ་དགག་བྱ་དེ་ཡིན་པས་སྟོང་པར་མི་སྟོན་པར་དངོས་པོ་ཡོད་པས་སྟོང་པར་སྟོན་པ་ནི་དབུ་སེམས་སུའི་ཡང་ལུགས་མིན་ལ་ཟེར། ད་ཇོ་ནང་བ་གི་བཤད་སྲོལ་དེ་ད་དབུ་སེམས་གང་གི་ར་ལུགས་མ་རེད། འོ་ཡ། ཇོ་ནང་བ་གི་གཞན་སྟོང་འདོད་གོ་ནོ་དེ་ད། དེའི་ཕྱིར་ད་ལྟར་གྱི་སྣང་གཞི་རྣམས་བདེན་པས་སྟོང་པ། འོ་ཡ། ཆད་སྟོང་དུ་བྱས་ཏེ། ད་ལྟར་གྱི་སྣང་གཞི་རྣམས་ཟེར་ད་གཞན་དབང་སྣང་གཞི་རྣམས་ཟེར་གོ་དུས་གཞན་དབང་རྣམས་ཟེར། བདེན་པས་སྟོང་པ། གཞན་དབང་བདེན་པས་སྟོང་པ་དེ་ད་ཀུན་རྫོབ་ཆད་སྟོང་ཡིན་ཟེར་ནས་ད་དེ་ཟེར་གོ། གཞན་དབང་བདེན་པས་སྟོང་པ་དེ་ཀུན་རྫོབ་ཆད་སྟོང་རེད་ཟེར་ན། ཀུན་རྫོབ་ཆད་སྟོང་དེ་ཟེར་གོ་དུས་ད་ཚོ་ད་ཆད་སྟོང་ཟེར་གོ་དུས་ད་ཚོ་གཏན་མེད་ཀྱི་སྟོང་པ། རྟེན་འབྲེལ་གྱི་སྟོང་པ་དེ་གོ་གི་མེད་པ་ད་གཏན་མེད་ཀྱི་སྟོང་པ། འོ་ཡ། ད་གཞན་དབང་བདེན་གྲུབ་ཀྱིས་སྟོང་པ་དེ་ཀུན་རྫོབ་ཆད་སྟོང་རེད་དེ་ཟེར། དེ་འཕྲོ་གི་ད་དེ་འཕྲོ་གི་ཡང་ཀུན་རྫོབ་ཏུ་རང་གི་ངོ་བོས་སྟོང་པ་དེ་ཡང་རང་སྟོང་རེད་ཟེར་ནས། ད་དཔེ་ལེན་ན་བུམ་པ་བུམ་པས་སྟོང་ཀ་བ་ཀ་བས་སྟོང་ཟེར་གོ་ནོ་དེ་གི་སྟོང་པ་དེ་ཀུན་རྫོབ་རྣམས་རང་གི་ངོ་བོས་སྟོང་པ་དེ་ཡང་རང་སྟོང་རེད་ཟེར་གོ་ནོ་དེ་གཉིས་ཀ་གི་ད་རང་སྟོང་གི་དོན་མ་རྟོགས་ཟེར་གོ་ནོ། རང་སྟོང་གཞན་སྟོང་ཟེར་གོ་ནོ་གི་རང་སྟོང་ཟེར་གོ་ནོ་དེ་ད་གཞན་དབང་རྣམས་རང་ངོས་ནས་ཡོད་པས་སྟོང་པ། གཞན་དབང་རྣམས་རང་གི་ངོ་བོས་གྲུབ་པས་སྟོང་པ། འོ་ཡ། རྟེན་འབྲེལ་དང་སྟོང་པ་དོན་གཅིག་ཏུ་སོང་བའི་དོན་དག་གི་སྟོང་པ་དེ་གོ་རྒྱུ་མ་གཏོགས། ད་གཞན་དབང་བདེན་གྲུབ་ཀྱིས་སྟོང་པ་དེ་ཀུན་རྫོབ་ཆད་སྟོང་རེད་ཟེར་ནས་འདོད་གོ་ནོ་དེ་ར། འོ་ཡ། ཀུན་རྫོབ་ཆད་སྟོང་ཡིན་པ་དེ་ད་རང་སྟོང་གི་སྟེང་ལ་བཤད་གོ་ནོ་དེ་ར། ཡང་ཀུན་རྫོབ་ཀྱི་ཆོས་རྣམས་རང་གི་ངོ་བོས་སྟོང་པ། བུམ་པ་བུམ་པས་སྟོང་པ་ར་ཀ་བ་ཀ་བས་སྟོང་པ་དེ་ད་རང་སྟོང་རེད་ཟེར་གོ་ནོ་དེ་གཉིས་ཀ་གི་ད་རང་སྟོང་གི་དོན་མ་རྟོགས། རང་སྟོང་གི་དོན་ཡིན་ན་ད་གི་རང་གི་ངོ་བོས་སྟོང་པ་འོ་དེ་རེད། དེ་ཡིན་དུས་ད་གོང་ན་ད་གི་ལང་ཀར་གཤེགས་པ་གི་མདོ་འགྲེལ་དུས་ད་ཚོ་ད་འདི་ག་ཟེར་གོ་ནོ། ངོ་བོ་ཉིད་ཀྱིས་གྲུབ་པ་མེད་པ་ཡིན་གྱི་དངོས་པོ་ཡོད་མེད་མིན་ནོ་མིན་ཞེས་པའོ་ཟེར་གོ་ནོ་འོ་དེ་རེད། དེ་ཕྱིར་ད་ལྟར་གྱི་སྣང་གཞི་རྣམས་བདེན་པས་སྟོང་པ་ཆད་སྟོང་དུ་བྱས་ཏེ་ཟེར། འོ་ད་ཆད་སྟོང་དུ་བྱས་ཏེ་དང་ནི། འདི་དག་བོར་ནས་ཟེར། འོ་ཡ། ད་འདི་ཆད་སྟོང་རེད་ཟེར་ནས། སྣང་གཞི་རྣམས་བདེན་པས་སྟོང་པ་བདེན་གྲུབ་ཀྱིས་སྟོང་པ། འོ་ཡ། གཞན་དབང་བདེན་གྲུབ་ཀྱིས་སྟོང་པ་དེ་ཆད་སྟོང་རེད་ཟེར་ནས་ད་ཧར་དོར་བཏང་ནི། འོ་ད་གཞན་དབང་བདེན་གྲུབ་ཀྱིས་སྟོང་པ་དེ་ཆད་སྟོང་མ་རེད། རང་ལུགས་རང་སྟོང་རེད། འོ་ཡ། དེ་ཅང་མེད་ཀྱི་སྟོང་པ་ལ་དེ་མོ་མི་འགྱོ་གི་མོ། དེ་རྟེན་འབྲེལ་དང་སྟོང་པ་དོན་གཅིག་ཏུ་སོང་ནོ་གི་སྟོང་པ་དེ་མི་འགྱོ་གི་མོ། གཞན་དབང་བདེན་གྲུབ་ཀྱིས་སྟོང་པ་དེ་ཟེར་བཏང་ན། འོ་ཡ། གཞན་དབང་དུ་བ་གི་མེད་ནོ་སྟོན་གོ་ནོ་མ་རེད། གཞན་དབང་བདེན་པར་གྲུབ་པ་གིས་སྟོང་པ་རེད་དེ། འོ་ཡ། བློས་བཏགས་པ་ཙམ་དུ་ཡོད་ནོ་དེ་སྟོན་གོ། ད་གོང་ན་ད་ཅིག་ག་ན་ར་བློས་བཏགས་པ་ཙམ་དུ་ཡོད་ཟེར་གོ་ནོ་གི་དོན་དེ་ད་རང་གི་ངོ་བོས་མེད་ཟེར་གོ་ནོ་དེ་གི་ད་བློས་བཏགས་པ་ཙམ་དུ་ཡོད་ཟེར་གོ་ནོ་དེ་གི་དོན་བསྟན་ཡོད་ཟེར་གོ་ནོ། འོ་ཡ། འོ་དེ་རེད། ད་འདི་དག་བོར་ནས་དེ་དང་འདི་ཧར་དོར་བཏང་ནས་ད། སྣང་བ་གཞན་གཅིག་ལ་ཟེར། ད་སྣང་བ་གཞན་གཅིག་ལ་དེ་ཟེར་གོ་དུས་ད་ཚོ་ད། ཇོ་ནང་བ་གི་ཡོངས་གྲུབ་སྟོང་གཞི་ཡེད་གོ་ནོ་འོ་དེ་ཟེར་གོ། སྣང་བ་གཞན་གཅིག་ལ། འོ་ད་ཡོངས་གྲུབ་དེ་སྟོང་གཞི་ཡེད་བསྡད་བཏང་ནས། ཡོངས་གྲུབ་སྟོང་གཞི་ཡེད་བསྡད་བཏང་ད། དགག་བྱ་དེ་ཡིན་པས་སྟོང་པར་མི་སྟོན་པར་ཟེར། དགག་བྱ་དེ་ཡིན་པ་གིས་སྟོང་བར་མི་སྟོན་ན་དེ་དང་ད་དངོས་པོ་ཡོད་པས་སྟོང་བར་སྟོན་པ་ནི་ཟེར། ད་དངོས་པོ་ཡོད་པས་སྟོང་བར་སྟོན་པ། ཡོངས་གྲུབ་ལ་ད་ངོ་བོ་ཉིད་གཞན་དོན་གཞན་དུ་ཡོད་དོ་ཟེར་ནས། འོ་ད་གི་ཆི་གོ་ནི་རེད། དེ་ཁེ་བློ་གི་བ་གི་ཕྱིན་ཅི་ལོག་ཏུ་ཞེན་གོ་དུས་ཐག་ཚོད་ལ་དེ་ཁེ་ཞེན་གི་མེད་གི། འོ་ད་དུས་གི་སྟོང་བ་དེ་བསྟན་ནས་ཡོང་ན་ཆི་མོ་ཟིག་གི་སོང་ད་གི་ཟེར་ན་ད་ངོ་བོ་ཉིད་གཞན་ཉིད། ཡོངས་གྲུབ་ཏུ་ད་ངོ་བོ་ཉིད་གཞན་ཉིད། ངོ་བོ་ཉིད་ད་ངོ་བོ་ཉིད་ཡོངས་གྲུབ་ཏུ་སྟོང་ཞེས་དེ་དང་ནི་ཡོངས་གྲུབ་ཏུ་ད་གཞན་དབང་འདྲ་ཀུན་བཏགས་དོན་གཞན་དུ་ཡོད་པས་སྟོང་བ་དེ་ད་སུ་གོ་ནི་རེད། ག་གི་སོང་ད་གི་ཟེར། གཙུག་ལག་ཁང་དགེ་སློང་གིས་སྟོང་སོང་། འོ་དེ་སོང་ད་གི་ཟེར། ཐག་ཁྲ་སྦྲུལ་སྟོང་། འོ་དེའི་དོན་དུ་སོང་མེད་གི་ཟེར། འོ་དེ་སོང་། འོ་ཡ། ད་ཡོངས་གྲུབ་ངོ་བོ་ཉིད་གཞན་ཉིད་དོན་གཞན་དུ་ཡོད་པས་སྟོང་བ་དེ་ཟེར། འོ་ཡ། འདི་ཡིན་པས་སྟོང་བ་ར་ཡོད་པས་སྟོང་བ་གཉིས་ཀྱི་ནང་ནས་ཡོད་པས་སྟོང་བ་གི་སོང་ཡོད་ད་གི། ཇོ་ནང་བ་གི་བཤད་སྲོལ་དེ་ད། འདི་དག་བོར་ནས་སྣང་བ་གཞན་གཅིག་ལ་སྟོང་གཞིར་བྱས་ཏེ་དགག་བྱ་དེ་ཡིན་པས་སྟོང་བར་མི་སྟོན་པར་དངོས་པོ་ཡོད་པས་སྟོང་བར་སྟོན་པ་ནི་ཟེར། ད་ཡོངས་གྲུབ་ངོ་བོ་ཉིད་གཞན་ཉིད་དོན་གཞན་དུ་ཡོད་པས་སྟོང་བ་ཟེར་ནས། འོ་ཡ། ཇོ་ནང་བ་གི་དེ་སོང་། མི་སྟོན་པར་དངོས་པོ་ཡོད་པས་སྟོང་བར་སྟོན་པ་ནི་དབུ་སེམས་སུའི་ཡང་ལུགས་མིན་ལ་ཟེར། ད་དབུ་སེམས་གང་གི་ལུགས་ར་མ་རེད། ཇོ་ནང་བ་གི་ལྟ་བ་དེ་ད། དེའི་རྒྱུ་མཚན་གྱིས་ད་གསོ་མི་རུང་གི་ལྟ་ངན་ཟེར་ནས་ཇོ་ནང་བ་གི་གཞན་སྟོང་དེ་ད། འོ་ཡ། གསོ་མི་རུང་གི་ལྟ་ངན་ཟེར། འོ་ཡ། ད་རང་མེད་ནས་རྡོལ་བ་ཡིན་ཟེར་ནས་བོད་ཀྱི་ས་ཆ་ནས་ད། སུ་གོ་ནི་རེད། གསར་དུ་བྱུང་ནོ་དེ་མོ་མི་འདུག་འདི་ཁུངས་ཡོད་གོ་ནི་མ་རེད། མདོ་རྒྱུད་ཀྱི་ཁུངས་གཅིག་ར་མེད་སོང་། འོ་དེ་མིན་འདི་བྱེ་བྲག་སྨྲ་བ་ནས་བཟུང་སྟེ་ད་དབུ་མ་ཐལ་འགྱུར་བ་གི་བར་ད་གསུང་རབ་ར་དེ་གི་ཁུངས་ཡོད་གོ། འོ་ཡ། ད་ག་གི་དགོངས་པ་མིན་ན་ར། སངས་རྒྱས་རང་ཉིད་ཀྱི་དགོངས་པ་མཐར་ཐུག་མིན་ན་ར། གསུང་བ་པོ་གི་དགོངས་པ་མིན་ན་ར་གསུང་རབ་དེའི་དགོངས་པ་ཡིན་ད། དགོས་དབང་གིས་ད་དེ་གསུངས། གདུལ་བྱ་གཞན་རྗེས་སུ་འཛིན་རྒྱུ་ཆེད། འོ་ཡ། ད་གྲུབ་མཐའ་འོག་མའི་ལྟ་བའང་གོང་མའི་རྟགས་ཟེར་ནས། དབུ་མ་འོག་མའི་ལྟ་བ་ད་གོང་མ་གོང་མ་གི་ལྟ་བ་གོ་བའི་རྟགས་བ་གི་འགྱོ་སྲིད་བཟོ་ནི། འོ་དེ་ཁེ་ད་གསུང་རབ་ན་དེ། བྱེ་བྲག་སྨྲ་བ་རིགས་རྗེས་སུ་འཛིན་རྒྱུ། འོ་ཡ། བློ་ཁ་དམན་པ་རིགས་རྗེས་སུ་འཛིན་རྒྱུ་ཅི་དེ་ཡང་བྱེ་བྲག་སྨྲ་བ་གི་ལྟ་བ་དེ་བསྟན། འོ་དེ་ཁེ་ད་མདོ་སྡེ་པ་གི་ལྟ་བ། སེམས་ཙམ་པ་གི་ལྟ་བ། དབུ་མ་བ་གི་ལྟ་བ། འོ་ཐལ་རང་གི་ལྟ་བ་དེ་ཁེ་ཡོང་གོ་ནི། འོ་དེ་འདྲ་ད་ཇོ་ནང་བ་གི་གཞན་སྟོང་དེ་ད་རང་མེད་ནས་རྡོལ་བ་ཡིན་ཟེར་ནས། འོ་ད་མདོ་རྒྱུད་ཀྱི་ཁུངས་ཡོད་གོ་ནི་མ་རེད། དེ་མོ་གི་སྟེང་ནས་ད་གསོ་མི་རུང་གི་ལྟ་བ་ཡིན་ཟེར། ད་འདི་ན་དབུ་སེམས་སུའི་ཡང་ལུགས་མིན་ལ་ཟེར་གོ་ནོ་དེ། སེམས་ཅན་རྒྱུད་ཀྱི་ཐོག་མ་མེད་པའི་མངོན་ཤེས་ནི་དེ་འདྲ་བའི་དགག་བྱ་འཛིན་པའི་བློ་འདུག་མི་འདུག་ཀྱང་ཁ་ནང་དུ་ལོག་ལ་རྟོགས་ཤིག་ཟེར་ནས། འོ་ཡ། ད་སེམས་ཅན་རྒྱུད་ཀྱི་ཐོག་མ་མེད་པ་ནས་མངོན་ཤེས་ན་ད་ཐོག་མ་མེད་པ་ནས་རྗེས་སུ་འབྲེལ་ལས་ད་ནོ་གི་མངོན་ཤེས། མངོན་ཤེས་དེ་ཞེན་ཚུལ་དེ་ལ་ད་དེ་འདྲ་བའི་དགག་བྱ་འཛིན་པའི་བློ་འདུག་མི་འདུག་ཟེར། འོ་ད་དེ་མོ་གི་དགག་བྱ་འཛིན་པའི་ཡོངས་གྲུབ་ཏུ་ད་ངོ་བོ་ཉིད། འོ་ཡང་ངོ་བོ་ཉིད་གཞན་ཉིད་དོན་གཞན་དུ་དོན་གཞན་དུ་འཛིན་པ། ཡོངས་གྲུབ་ཏུ་ད་ངོ་བོ་ཉིད་གཞན་ཉིད་དོན་གཞན་དུ་འཛིན་པ། འོ་དེ་གི་འཛིན་ཚུལ་དུ་ཡོད་མེད་དེ་ད་ཁ་ནང་དུ་ལོག་ལ་རྟོགས་ཤིག་ཟེར། བློ་ཁ་ནང་དུ་ཕྱོགས་པ་ནས་བརྟག་དཔྱད་ཐོངས་ན་ད་ཤེས་གི། འོ་དེ་རེད། དེ་འདྲ་ད་དབུ་སེམས་ཀྱི་ལུགས་ཡིན་གྱི་ན་གཞན་དབང་དེ་ད་ཕྱིན་ཅི་ལོག་ཏུ་ཞེན་པ་ལ་བརྟེན་ནས་ད་འཁོར་འཁོར་དགོས་ནོ་དེ། གཞི་གཞན་དབང་ཟིག་ག་མི་གི་ནས། འོ་ཡ། ད་ཕྱིན་ཅི་ལོག་ཏུ་ཞེན་པ་དེའི་དབང་གིས་ད་འཁོར་འཁོར་དགོས་ནོ་དེ། དེ་འདྲ་ད་ཡོངས་གྲུབ་ཏུ་ད་ངོ་བོ་ཉིད་གཞན་ཉིད་དོན་གཞན་དུ་ཡོད་པར་བཟུང་བའི་བསྡད་དང་ནས་འཁོར་འཁོར་རྒྱུ་འོ་དེ་མོ་མི་སྲིད་གི། འོ་དེ་ཡིན་ན་སེམས་ཅན་རྒྱུད་ཀྱི་ཐོག་མ་མེད་པའི་མངོན་ཤེས་ལ་དེ་འདྲ་བའི་དགག་བྱ་འཛིན་པའི་བློ་འདུག་མི་འདུག་ད་ལྟ་ཁ་ནང་དུ་ལོག་ལ་རྟོགས་ཤིག་ཟེར། འོ་ད་སེམས་ཅན་རྒྱུད་ཀྱི་ཐོག་མ་མེད་པའི་མངོན་ཤེས་དེ་ལ། འོ་ཡ། ད་གི་ག་གི་བཤད་གོ་ནོ་གི། ཇོ་ནང་བ་གི་བཤད་གོ་ནོ་གི། ད་དེ་འདྲ་བའི་དགག་བྱ། འོ་ཡ། ད་ ཁི་ཟིག་སྟོང་ཉིད་བཤད་གོ་ནོ་གཞན་སྟོང་བཤད་གོ་ནོ་གཞན་སྟོང་དེ་ག་ལྡོག་ཕྱོགས་ཀྱི་འཛིན་ཚུལ་དུ་ཡོད་མེད་ད་རྟོགས་ར་ད་དེ་ཤེས་ཐུབ་གི། དེས་ན་དཔལ་ལྡན་ཆོས་ཀྱི་གྲགས་པས་འདི་ལའང་རྗེས་སུ་བརྗོད་པ་ཡོད། དེས་ན་ངན་པའི་མུན་པས་ཁྱབ་ཅེས་གསུངས་ཏེ་ཟེར། འོ་ད་འདི་ལའང་རྗེས་སུ་བརྗོད་པ་ཡོད་ཟེར། འོ་ད་འདི་མོ་ཕྱིན་ཅི་ལོག་བཤད་ཡིན་ནི་དེ་ཡིན་ན་ར། རྗེས་སུ་བརྗོད་པ་ཡོད་ཟེར། ད་རྗེས་སུ་བསྔགས་པ་བརྗོད་ནས་འོ་ད་ད་བདེན་གི་ཟེར་ནས་དེའི་རྗེས་སུ་འབྲངས་ནས་འོ་དེ་མོ་ཡོད་གི། དེས་ན་ངན་པའི་མུན་པས་ཁྱབ་ཟེར། ད་ལྟ་བ་ངན་པ་གི་མུན་པ་གིས་ད་ཁྱབ་སོང་ཟིག་ཟེར། འོ་དེ་རེད། ཅེས་གསུངས་ཏེ། འདི་འདྲ་བ་རྣམས་ཤིན་ཏུ་བདོ་བའི་དུས་སུ་སྣང་བ་རྣམ་དཔྱོད་ཅན་གྱིས་ཤེས་པར་བྱའོ་ཟེར། འོ་ད་འདི་མོ་གི་ལྟ་ངན་ལྟ་བ་ངན་པ་འདི་རིགས་ད་ཤིན་ཏུ་བདོ་བའི་དུས་སུ་སྣང་བ་ཟེར། ཤིན་ཏུ་དར་བ། ལྟ་བ་ངན་པ་རིགས་དར་བའི་དུས་ད་ལྟ་བ་བཟང་བོ་ཉམས་མེད་ནས་ལྟ་བ་ངན་པ་ཧོ་དར་གོ་ནོ་གི་ད་དུས་རེད། ཧོ་ཡ། དེ་ཡིན་ནོ་ད་རྣམ་དཔྱོད་ཅན་གྱིས་ཤེས་པར་བྱའོ། ཨོ་ན་ནིང་གཞེས་ནིང་དེ་རྒྱལ་བ་རིན་པོ་ཆེ་གིས་ར་ཇོ་ནང་བ་གི་གྲྭ་བ་ཟིག་འདི་སུ་གོ་ནི་རེད། ཇོ་ནང་བ་གི་གཞུང་འཛིན་རྒྱུ་ར་དེ་ཞིག་གི་ཤི་རི་ཤི་ཧྲ་ལ་ཤི་ཟེར་ནས་ཨོ་དེ་ཟེར་དགོས་དུས་ད་ཚོ་འདི་དེ་འཁོར་གི་ཀ་སྦྱོར་བ་ཡན་ལག་དྲུག་ར་དེ་མོ་གི་ཕྱོགས་དེ་ད་འབད་པ་ཤེས་ཟེར་ནོ། ལྟ་བ་གི་ཕྱོགས་ནས་བཤད་གོ་ནོ་མ་ཡ། ལྟ་བ་ད་རྩོད་པ་ཅན་ཡིན་ནི་རེད་ཨ་ཟེར། དེ་ཁེ་ཀི་རི་བརྩི་གོ་ནོ། ཨོ་དེ་ཡིན་ན་ད་ལྟ་བ་གི་སྟེང་ནས་བ་གི་ཧྲ་ལ་ཤེས་ཟེར་གོ་ནོ་མིན་ཟེར་ནས་དངོས་སུ་དེ་གསུང་གོ། ལྟ་བ་རྩོད་པ་ཅན་ཡིན་ནི་རེད་ཟེར་ནས། འོ་ད་གཞན་པ་ད་དུས་འཁོར་གི་འདི་གི་འཆད་ཉན་གི་རྒྱུན་འདྲ་དེ་སོགས་པ་ད་ཧྲ་ལ་ཤེས་ཟེར་ནས། འོ་ད་དུས་འཁོར་གི་ཕྱོགས་ནས་ད་སུ་གོ་ནི་རེད། ཇོ་ནང་བ་ད་ཡ་མཚན་གྲུབ་མཐའ་ཐམས་ཅད་ཀྱི་བོད་ཀྱི་གྲུབ་མཐའ་རིགས་ཀྱི་ད་ཁུངས་གཏུགས་སོ་རེད། ད་ལྟ་བ་གི་ཐོག་ནས་ད་མི་འགྲིག་གི་སུ་གོ་ནི་རེད། ད་འདི་ན་ར་དེ་འགོག་གི་མི་ཐུབ་ད། དྲང་ངེས་རྣམ་འབྱེད་ཨོ་ཡ། མ་ལ་ན་དེ་ཇོ་ནང་བ་གི་སྐད་དུ་འགོག་གི་འདུག་མོ། དབུ་སེམས་གང་གི་ར་འདུག་མ་རེད་ཟེར་ནས། ཨོ་ཡ། འདིར་འགྲེལ་བ་ལས། ཡབ་སྲས་མཇལ་བའི་མདོ་ལས་དབང་པོ་ཉེར་གཉིས་རང་བཞིན་མེད་པར་གཏན་ལ་ཕབ་པ་དྲངས་པ་ལས། འདི་ལྟར་མིང་དུ་གདགས་པར་བས་ཀྱི་དོན་དམ་པར་ནི་མིག་དང་དབང་པོ་མི་དམིགས་སོ་ཞེས་པ་དང་། ཨོ་ཡ། འགྲེལ་བ་ནི། ད་ནང་གི་སོགས་པའི་མདོ་འགྲེལ་བ་ཡིན་ན། ཨོ་འདིར་འགྲེལ། ཨོ་མ་ཡིན་གྱི་མ་རེད། འདི་འཇུག་འགྲེལ་ཡིན་གྱི། འདིར་འགྲེལ་བ་ལས་ཟེར་ན། ད་ཡབ་སྲས་མཇལ་བའི་མདོ་ལས། ཨོ་ཡ། ཡབ་སྲས་མཇལ་བའི་མདོ་ལས་དབང་པོ་ཉེར་གཉིས། ཨོ་ཡ། ད་མངོན་པ་མཛོད་ན་བཤད་གོ་ནོ་དབང་པོ་ཉེར་གཉིས། ཨོ་ཡ། དབང་པོ་ཉེར་གཉིས་རང་བཞིན་མེད་པར་གཏན་ལ་ཕབ་པ་དྲངས་པ་ལས་ཟེར། ད་དབང་པོ་ཉེར་གཉིས་པོ་ཐམས་ཅད་པོ་རང་བཞིན་མེད་པར་གཏན་ལ་ཕབ་པ་འོ་དེ་དྲངས་གི། ཡབ་སྲས་མཇལ་བའི་མདོ་ན་དེ་གསུངས་ནོ་དེ་དྲངས་གི། དྲངས་པ་ལས་འདི་ལྟར་མིང་དུ་གདགས་པར་བས་ཀྱི་ཟེར་ན། ད་འདི་ལྟར་མིང་དུ་གདགས་པར་བས་ཀྱི་ཟེར་ན་ད་ཟེར་གི་ཟེར་ན། མིང་དུ་གདགས་པར་ཟེར་གི་ཟེར་ན། དོན་དམ་པར་ནི་མིག་དང་དབང་པོ་མི་དམིགས་སོ་ཟེར་ན། ད་དོན་དམ་པར་འོ་ཡ། མིག་གི་དབང་པོ་ལ་སོགས་པའི་དབང་པོ་ཉེར་གཉིས་དེ་མེད་གི་ཟེར་ན། དོན་དམ་པར་མེད་གི་ཟེར་ན། ཞེས་པ་དང་། དེ་བཞིན་དུ་ཆོས་ཐམས་ཅད་ཀྱང་ངོ་བོ་ཉིད་ཀྱིས་དམིགས་སུ་མ་མཆིས་པ་སྟེ་ཟེར་ན། འོ་ད་དེ་བཞིན་དུ་ཆོས་ཐམས་ཅད་ལ་ངོ་བོ་ཉིད་ཀྱིས་དམིགས་སུ་མ་མཆིས་ཟེར་ནས། ད་དོན་དམ་པར་མི་དམིགས་ཟེར་ནས། ངོ་བོ་ཉིད་ཀྱིས་དམིགས་སུ་མ་མཆིས་ཟེར་ནས། འོ་དེ་ཁེ་ད་དོན་དམ་པར་ཟེར་ནས་ངོ་བོ་ཉིད་ཀྱིས་ཟེར་ནས་དགག་བྱ་གི་ཁྱད་པར་ཐེག་བྱའོ། དམིགས་སུ་མ་མཆིས་པ་སྟེ་ཞེས་ཆོས་ནི་མིང་དུ་བཏགས་པ་ཙམ་དུ་ཟད་ཀྱི། དོན་དམ་པར་དང་ངོ་བོ་ཉིད་ཀྱིས་མ་མཆིས་པར་གསུངས་པས་ཟེར། འོ་ད་ཆོས་ཐམས་ཅད་མིང་དུ་བཏགས་པ་ཙམ་དུ་ཟད་ཀྱི། འོ་ཡ། དོན་དམ་པར་མ་མཆིས། ངོ་བོ་ཉིད་ཀྱིས་མ་མཆིས་ཟེར་ནས་འོ་དེ་གསུངས། དེ་གསུངས་ནོ་གི་དགག་བྱ་ལ་ཁྱད་པར་སྦྱོར་བ་ལ་དེ་གཉིས་རྣམ་གྲངས་པ་དང་ཟེར། དགག་བྱ་ལ་ཁྱད་པར་སྦྱོར་དུས་ཐ་ཚོ་དོན་དམ་པར་ཟེར་གོ་ནོ་ར་ངོ་བོ་ཉིད་ཀྱིས་ཟེར་གོ་ནོ་ག་གཉིས་ཀ་མིང་གི་རྣམ་གྲངས་གི་སྟེང་ན་གསུངས་གི། ཁྱད་པར་མེད་གི། དགག་བྱ་ལ་ཁྱད་པར་སྦྱོར་བ་ལ་དེ་གཉིས་རྣམ་གྲངས་པ་དང་། རང་གི་རྣམ་གཞག་འཇོག་པའི་ཕྱོགས་ཐམས་ཅད་མིང་དུ་བཏགས་པ་ཙམ་གྱིས་བྱས་པར་གསུངས་ཤིང་ཟེར། འོ་ད་དབུ་མ་བ་རང་གི་ད་རྣམ་གཞག་འཇོག་གོ་ནོ་ཐམས་ཅད་པོ། འོ་ཡ། ད་མིང་དུ་བཏགས་པ་ཙམ་གྱིས་བྱས་པར་གསུངས་ཤིང་ཟེར། འོ་ཡ། ད་གང་དང་གང་འཇོག་ན་མཚོན་བྱ་མཚོན་བྱེད་འཇོག་ན་བྱ་བྱེད་ཐམས་ཅད་པོ་ད་མིང་དུ་བཏགས་པ་ཙམ་ཡིན། འོ་ཡ། གཞི་ལམ་འབྲས་བུ་གི་རྣམ་གཞག་ཐམས་ཅད་པོ་ད་མིང་དུ་བཏགས་པ་ཙམ། འོ་ཡ། མིང་དུ་བཏགས་པ་ཙམ་གྱི་སྟེང་ནས་ད་གཞི་ལམ་རྣམ་གཞག་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཐམས་ཅད་ད་འཇོག་རྒྱུ། འོ་ཡ། ད་དོན་དམ་པར་གཅིག་ར་མེད། ཞེས་པར་གསུངས་ཤིང་། རྨི་ལམ་ན་དགའ་རྩེད་བྱེད་པའི་ཡུལ་དེ་རྣམས་རྨི་ལམ་ན་ཡང་དུས་དེ་དག་མ་རྙེད་ན་སད་པའི་ཚེ་ལྟ་ཅི་སྨོས་ཞེས་གསུངས་ཤིང་། དེ་འདྲ་བ་མང་བས། རྨི་ལམ་གྱི་མི་དང་སད་དུས་ཀྱི་མི་ལ་མི་ཡིན་མིན་ཁྱད་པར་མེད་ཅེས་སྨྲ་བ་ནི་ཤིན་ཏུ་མི་འཐད་དེ་ཟེར། འོ་དེ་རེད། ད་རྨི་ལམ་ན་དགའ་རྩེད་བྱེད་པའི་ཡུལ་དེ་རྣམས་ཟེར། ད་རྨི་ལམ་ན་རང་གི་གྲོགས་ར་དེ་མོ་བ་གི་རྩེད་མོ་འདྲ་མོ་རྩེ་གོ་ནོ། དགའ་དགའ་སྤྲོ་སྤྲོ་གི་རྩེད་མོ་རྩེ་གོ་ནོ། འོ་དེ་མོ་ཡིན་གྱི་ན་དགའ་རྩེད་བྱེད་པའི་ཡུལ་དེ་རྣམས་ཟེར། འོ་ད་རང་གི་གྲོགས་ལ་སོགས་པ་དེ་དག་ནི་རྨི་ལམ་ན་ཡང་དུས་དེ་དག་མ་རྙེད་ན་ཟེར། རྨི་ལམ་གྱི་སྐབས་བ་ར་དུས་དེ་དག་མ་རྙེད་ན་དེ་ཟེར་ན་ད། རྨི་ལམ་གྱི་སྐབས་བ་ར་ད་དེ་དག་ད་རང་གི་གྲོགས་དངོས་གནས་པ་ཡིན་པ་ར་མི་དངོས་གནས་པ་ཡིན་པ་སོགས་སུ་མ་རྙེད་ན་ཟེར་ནོ་ད་དོན་དག་དེ་རེད། རྨི་ལམ་ན་ར་མ་རྙེད་ཟེར་གོ་དེ་ཡང་རྨི་ལམ་གྱི་མི་མེད་ནོ། རྨི་ལམ་གྱི་མི་མ་རྙེད་ཅིག་ཟེར་ནོ་དེ་མ་རེད། རྨི་ལམ་གྱི་མི་དེ་མི་ཡིན་པར་མ་རྙེད་ཅིག་ཟེར་ནོ་འོ་དེ་རེད། རྨི་ལམ་གྱི་གྲོགས་པོ་དེ་གྲོགས་པོ་ཡིན་པར་མ་རྙེད་ཅིག་ཟེར་གོ་ནོ་དེ། རྨི་ལམ་ན་དགའ་རྩེད་བྱེད་སོ་གི་གྲོགས་དེ་ད་རང་གི་རྨི་ལམ་གྱི་ན་དགའ་རྩེད་བྱེད་གོ་ནོ་གི་གྲོགས་དེ་ད་གྲོགས་ཡིན་པར་མ་རྙེད་ཅིག་ཟེར། འོ་ད་རྨི་ལམ་གྱི་གྲོགས་དེ་རྨི་ལམ་གྱི་གྲོགས་རེད་དྲ་ར་རྨི་ལམ་གྱི་གྲོགས་དེ་རང་གི་གྲོགས་མ་རེད། གྲོགས་ཡིན་ནོ་དེ་མ་རྙེད་ཅིག་འོ་ཡ། ད་རྨི་ལམ་གྱི་གྲོགས་དེ་གྲོགས་ཡིན་ཐོང་ཉིན་ན། འོ་ཡ། རྨི་ལམ་གྱི་རང་གི་ར་རང་གི་ཡིན་དགོས། འོ་དེ་ཡིན་དང་ད་རང་གི་ཁང་བ་འདིའི་ནང་ནས་ཉལ་ཡོད་དེ་དང་ནས་ད་ཅིག་རྩྭ་ཐང་འདྲ་མ་དེ་མོ་ཟིག་ན་གྲོགས་ཟིག་ར་ལྷན་དུ་ཅིག་ཁ་བརྡ་ཡེ་གོ་ནོ་ར་དེ་མོ་ཟིག་རྙེད་ཐོང་གི་ན། ད་དེ་རྙེད་ཐོང་གི་ན། ད་རང་གི་ར་རང་གི་གྲོགས་དེ་ཉ་ད་རྩྭ་ཐང་ན་ཡོད་དགོས། འོ་ཡ། དེ་ཡིན་དུས་ན་ད་རྨི་ལམ་ན་ཡང་དུས་དེ་དག་མ་རྙེད་ན་ཟེར་གོ་ནོ་དེ་རེད། མ་རྙེད་ན་སད་པའི་ཚེ་ལྟ་ཅི་སྨོས་ཟེར། ད་སད་དང་ད་མི་རྙེད་ནོ་ད་བཤད་མི་དགོས། སད་པའི་ཚེ་ལྟ་ཅི་སྨོས་ཞེས་གསུངས་ཤིང་། འོ་ད་དེ་མོ་དེ་དང་དེ་འདྲ་བ་མང་གི་ད། དེ་མང་ནོ་གི་ད་རྨི་ལམ་གྱི་མི་དང་སད་དུས་ཀྱི་མི་ལ་མི་ཡིན་མིན་ཁྱད་པར་མེད་ཅེས་སྨྲ་བ་ནི། འོ་དེ་མོ་ཡིན་ནོ་གི་ད་རྨི་ལམ་གྱི་མྱི་ར་སད་དུས་ཀྱི་མི་གཉིས་ད་མི་ཡིན་མིན་གྱི་སྟེང་ལ་ཁྱད་པར་མེད་ཟེར་ནས། འོ་ད་དེ་མོ་ཟེར་དགོས་ནོ་དེ་ཡིན་གྱི་ན་ད། ཤིན་ཏུ་མི་འཐད་གི། ཤིན་ཏུ་མི་འཐད་དེ། དགའ་རྩེད་ཀྱི་གྲོགས་བྱེད་པའི་སེམས་ཅན་དེ་རྣམས་རྨི་ལམ་གྱི་དུས་སུ་ཡང་སེམས་ཅན་དེ་དག་ཏུ་མ་རྙེད་པར་གསུངས་ཤིང་དུ། འོ་དེ་རེད། འོ་ཡ་ད། དགའ་རྩེད་ཀྱི་གྲོགས་བྱེད་གོ་ནོ་གི་སེམས་ཅན་དེ་རིགས་ཡིན་གྱི་ན་རྨི་ལམ་གྱི་དུས་སུ་ར་སེམས་ཅན་དེ་དག་ཏུ་མ་རྙེད་ཅིག་འོ་ད་སེམས་ཅན་རྨི་ལམ་གྱི་དུས་སུ་ར་སེམས་ཅན་དེ་དག་ཏུ་སྣང་བ་ཙམ་པོ་མ་གཏོགས་ད། འོ་དོན་ལ་བ་གི་སེམས་ཅན་དེ་དག་ཡིན་པར་མ་རྙེད་ཅིག་གསུངས་ཏེ། མ་རྙེད་པར་གསུངས་ཤིང་། སད་དུས་སུ་དེ་དག་རྙེད་པ་བཞག་དགོས་པའི་ཕྱིར་རོ་གསུངས། འོ་ད་སད་དུས་སུ་དེ་དག་རྙེད་པ་བཞག་དགོས་པའི་ཕྱིར་རོ་གསུངས་ཏེ། ད་ཚོ་སད་དུས་ཀྱི་སྐབས་རང་གི་གྲོགས་ར་ད་དངོས་སུ་རྙེད་ཀྱི་ཡོད། འོ་ཡ། དེ་ཡིན་དུས་ན། སད་དུས་སུ་རང་གི་གྲོགས་ར་དེ་དངོས་སུ་རྙེད་ཀྱི་ཡོད་གི། རྨི་ལམ་གྱི་གནས་སྐབས་སུ་ད་གྲོགས་ར་དེ་ཡིན་ན་དེ་དག་ད་སྣང་བ་ཙམ་མ་གཏོགས་དངོས་སུ་རྙེད་ཀྱི་མེད་གི། འོ་དེ་ཡིན་ན་ད་རྙེད་མ་རྙེད་ཀྱི་སྟེང་ན་ད་ཁྱད་པར་ཡོད་གི་མོ། དེ་ཡིན་ན་ད་རྨི་ལམ་གྱི་མི་མི་མ་རེད། སད་དུས་ཀྱི་མི་ད་མི་རེད་གསུངས་པ་དེ་རེད། སད་དུས་སུ་དེ་དག་རྙེད་པ་བཞག་དགོས་པའི་ཕྱིར་རོ་གསུངས། འོ་ཡ།